དེ་རིང་ཉིན་མོ་འདིར་ཕྱི་ཟླ་3་པའི་ཏ་རིག་24་ཉིན་མོར་ཨ་ནི་འཛམ་བུ་གླིང་ཡོངས་ལ་ཨ་ནི་གློ་ནད་ཊི་བི་ནད་གཞི་ཉིན་མོ་དུ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཉིན་མོ་འདིར་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་ལ་ཨ་ནི་ཊི་བི་ནད་གཞི་གི་སྔོན་འགོག་རེད། སྨན་བཅོས་རེད། ན་ཚ་འདིའི་ཐོག་ལ་མི་མང་མང་ཚོགས་ལ་སློབ་སྦྱོང་སྤྲད་ཡ་རེད། དེ་འདྲའི་ཐོག་ལ་ལས་འགུལ་ཤུགས་ཆེན་པོ་ཞིག་ཏུ་སྤེལ་གྱི་ཡོད་རེད། བྱས་ཙང་དེ་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་བདེ་ལེགས་སྨན་ཁང་ཐོག་ནས་ཨ་ནི་ཊི་བི་ནད་གཞི་འདིའི་ཐོག་ལ་ཨ་ནི་ཅིག་ཊི་བི་ཉིན་མོ་འདི་སྲུང་བརྩི་ཞུས་བྱས་ན་ཚ་འདི་གི་འགོག་ཐབས་ཆེད་དུ་ང་ཚོ་ལས་འགུལ་ཅིག་འདུག་ད་རིང་སྤེལ་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ཊི་བི་ནད་གཞི་འདི་ཨ་ནི་ན་ཚ་འགོས་ནད་ཅིག་ལ་ཡིན་པ་ལ་དང་། ན་ཚ་འདི་ཨ་ནི་སྔོན་འགོག་བྱེད་ཐུབ་ཡས་ཀྱི་ན་ཚ་ཆགས་བསྡད་ཡོད་རེད། དེ་མ་ཟད་ན་ཚ་འདི་ན་ནས་ཨ་ནི་སྨན་བཅོས་བྱེད་ཐུབ་ཡས་ཀྱི་ན་ཚ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཚང་མས་ཀྱི་འདི་ཐོག་ལ་ཐུགས་ཁུར་བཞེས་བྱས་ན་ཚ་འདི་སྔོན་འགོག་བྱེད་ཐུབ་ཡས་ཀྱི་ན་ཚ་ཅིག་དང་བཅོས་ཐབས་བྱེད་ཐུབ་ཡས་ཀྱི་ན་ཚ་ཅིག་ཡིན་པ་ངོས་འཛིན་གནང་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་དེ་ནས་འཕྲོད་བསྟེན་ལས་ཁུངས་ནས་ད་ལོ་ལྟར་རེ་བཞིན་ཊི་བི་ནད་གཞི་འདི་གི་འགོག་ཐབས་ཆེད་དུ་རེད། ཨ་ནི་སྔོན་འགོག་ཆེད་དུ་རེད། སྨན་བཅོས་ཆེད་དུ་རེད། ཨ་ནི་ཊི་བི་ནད་གཞི་འདིའི་ཐོག་ལ་ཨ་ནི་མི་མང་མང་ཚོགས་ལ་སློབ་གསོ་སྤེལ་ཡ་རེད། འདིའི་ཐོག་ལ་ཨ་ནི་ལས་འགུལ་མང་དག་ཅིག་འདུག་ལོ་ལྟར་སྤེལ་བསྡད་ཀྱི་ཡོད་རེད། བར་ལམ་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ད་ང་རང་སྤྱི་ཚོགས་ཞུས་ནའི་རེད། རྒྱ་གར་ནང་ལ་རེད། འཛམ་བུ་གླིང་ཡོངས་ལ་རེད། ཨ་ནི་ཊི་བི་ནད་གཞི་འདི་ཛ་དྲག་པའི་གི་དུས་སྐབས་ཅིག་ཏུ་ཆགས་བསྡད་ཡོད་རེད། ཊི་བི་ནད་གཞི་འདི་ཛ་དྲག་པ་ལབ་དུས་ག་ནི་ག་རེ་ཟེར་དགོས་ལབ་ན་ད་ཊི་བི་ནད་གཞི་འདི་ཚབས་ཆེ། ཊི་བི་གི་ནད་གཞི་ཚབས་ཆེ་རིགས་དཔེར་བྱས་ན་MDR ཊི་བི་ལ་སོགས་པ་འདི་འདྲའི་རིགས་འདི་ད་སྤྱི་ཚོགས་ནང་ལ་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་ད་དུང་ཡང་མང་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཏུ་ཆགས་བསྡད་ཤག་ད་ཊི་བི་གི་MDR ནད་གཞི་འདི་ག་འདྲ་ཞིག་ཟེར་དགོས་ཟེར་ན་ཨ་ནི་དུས་རྒྱུན་ཊི་བི་གི་ནད་གཞི་འདི་ན་བའི་སྐབས་སུ་སྨན་བཅོས་ཟླ་བ་6་10་ནང་ལ་བཏང་བྱས་དྲག་འགྲོ་གི་རེད། ད་MDR ནད་གཞི་འདི་དུས་རྒྱུན་སྨན་འདི་ལས་ལྷག་འདི་ལས་ཤུགས་ཆེ་སྨན་བཏང་དགོས་ཆགས་ཡ་དང་ཨ་ནི་སྨན་འདི་ལས་དུས་ཚོད་རིང་ང་ཨ་ནི་སྨན་འདི་གི་གོང་ཆེན་པོ་དེ་འདྲའི་རྐྱེན་གྱིས་ཨ་ནི་ཊི་བི་འདི་ཊི་བི་གི་འབུ་འདི་ནམ་རྒྱུན་ལས་མ་འདྲ་འབུ་འདི་ཨ་ནི་དུས་རྒྱུན་ཊི་བི་རིམ་པ་དང་པོ་དང་གཉིས་པ་གི་སྨན་འདི་གི་ནུས་པ་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཊི་བི་གི་རིམ་པ་གསུམ་པ་ལབ་ན་རེད། MDR ཊི་བི་འདི་ཨ་ནི་འདུག་སྤྱི་ཚོགས་ནང་ལ་འདུག་སླེབས་ཡོང་གི་ཡོད་རེད། བྱས་ཙང་ཚང་མས་ཀྱི་ཐུགས་ཁུར་བཞེས་བྱས་ཨ་ནི་ཊི་བི་ནད་གཞི་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཉུང་བཏང་ཡས་ཀྱི་འབད་བརྩོན་གནང་ཡས་དཔེ་གལ་ཆེན་པོ་རེད་ཤག་ཊི་བི་ནད་གཞི་འདི་ཨ་ནི་ང་རང་སྤྱི་ཚོགས་ནང་ཉུང་བཏང་ཡས་འདི་ཨ་ནི་འཕྲོད་བསྟེན་ལས་ཁུངས་ཙམ་མ་རེད། ཨ་ནི་ཚོགས་པ་ཁག་རེད། ཨ་ནི་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ཨ་ནི་རང་རང་སོ་སོའི་སྒེར་གྱི་ངོས་ནས་ཨ་ནི་ཁུར་བླངས་བྱས་ཨ་ནི་ཚང་མས་ཀྱི་ཨ་ནི་ང་རང་སྤྱི་ཚོགས་ནང་ཊི་བི་ན་ཚ་དེ་ཉུང་བཏང་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ངས་དེ་རིང་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ད་དེ་རིང་རྒྱལ་སྤྱིའི་ཊི་བི་ཉིན་མོ་ཆགས་བསྡད་ཡོད་རེད། ངས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དང་པོ་དེ་རིང་ཉིན་མོ་གི་དོན་དག་འདི་ག་རེ་རེད་ཅེས་འགྲེལ་བཤད་བིས་ཅིག་བརྒྱབ་པ་ཡིན་ན། དེ་རིང་ཉིན་མོ་དེ་ལ་ཡ་ཚན་རིག་པ་རོ་བར་ཀོག་ཟེར་མཁན་ཁོ་རང་གིས་ཊི་བི་ན་ཚ་བཟོ་མཁན་གྱི་འབུ་སྲིན་དེ་དང་པོ་ཁོས་དབྱེ་བ་དཔྱད་ཐུབ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བལྟས་བྱས་ཕྱི་ཟླ་3་པའི་ཚེས་24་འདི་ལོ་ལྟར་རེ་བཞིན་རྒྱལ་སྤྱིའི་ཊི་བི་ཉིན་མོ་ཞེས་བྱས་ཁོ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ད་ཊི་བི་གི་ནད་གཞི་འདི་འཛམ་གླིང་ཁྱོན་ཡོངས་ལ་ཡ་གནའ་སྔ་མོ་ནས་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་ད་ལྟ་ཡར་ཐོན་ཅན་གྱི་རྒྱལ་ཁབ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ཡ་ཊི་བི་གི་དཀའ་ངལ་འདི་ཁོ་གང་ལ་གང་འཚམ་ཅིག་སེལ་ཐུབ་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ཡར་རྒྱས་འགྲོ་བཞིན་པའི་ལུང་པ་མང་པོ་ཅིག་ལ་ཡ་ཁོ་ཊི་བི་དཀའ་ངལ་འདི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཅིག་གི་ནང་ལོགས་ལ་ཡ་ཆགས་བསྡད་ཡོད་དུས་ཁོ་ཊི་བི་གི་དཀའ་ངལ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ཤུགས་ཆེན་པོ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ད་ལྟ་བཙན་བྱོལ་སྤྱི་ཚོགས་གཅིག་པུ་ཅིག་མ་རེད། བོད་ནང་ལོགས་ལ་ཡ་ཊི་བི་གི་དཀའ་ངལ་འདི་གནས་སྟངས་ཆགས་བསྡད་ཤག་ད་ལྟ་རྒྱ་ནག་གི་ཚན་རིག་པ་མང་པོ་ཅིག་གིས་ཞིབ་འཇུག་བྱས་ཡོང་དུས་དེའི་ནང་ལོགས་ལ་ཡ་ག་རེ་ཐོན་ཡོང་གི་འདུག་ལབ་དུས་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ས་ཆ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་ད་ལྟ་རྒྱ་ནག་ཁོ་རང་ཚོའི་གི་ལུང་པ་ལས་ཁོ་བོད་ནང་ལོགས་ལ་ཡ་ཊི་བི་དེ་ཤུགས་ཆེ་འདུག་ཛ་དྲག་གི་ཊི་བི་དེ་འདྲས་སླེབས་ཤག་བྱས་བྱས་དེ་འདྲས་ཀྱི་མང་པོ་ཅིག་ཚགས་ཤོག་དེ་འདྲ་ནང་ལོགས་ལ་ཡ་ཐོན་ཡོང་གི་འདུག་བྱས་ཙང་འདི་ཚོ་སེམས་ཁྲལ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ང་ཚོ་རྒྱ་གར་མ་ཡིན་པ་ཡང་ད་ལྟ་ཕྱི་རྒྱལ་ལ་ཡ་ང་ཚོ་བོད་པ་ཕར་སྐྱབས་བཅོལ་ཞུ་མཁན་བསྡད་མཁན་དེ་འདྲ་ད་ཁོ་ཨ་རི་མི་ནི་སོ་ཊ་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ཡ་ང་ཚོ་བོད་མི་མང་པོ་ཅིག་སྐྱབས་བཅོལ་ཞུས་བསྡད་ཡོད་རེད། དེ་ལ་ཡ་ཊི་བི་གི་བོད་མི་ནང་ལོགས་ལ་ཡ་དཀའ་ངལ་དེ་ཤུགས་ཆེ་ལོས་རེད་ཤག་ཚན་རིག་པ་ཚོས་ཞིབ་འཇུག་བྱེད་དུས་ཙམ་པ་ཧང་སང་ཡ་གི་ཚད་མཐོ་བོ་དེ་འདྲས་ཁོ་ཚགས་ཤོག་ནང་ལོགས་ལ་ཡ་བཏོན་བསྡད་ཤག་བྱས་ཙང་དེ་འདྲས་ཀྱི་ཐོག་ནས་ཊི་བི་ནད་གཞི་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཡོངས་གྲགས་བྱས་བྱས་དཀའ་ངལ་ཅིག་ཆགས་བསྡད་ཤག་བྱས་ཙང་དེའི་ཐོག་ནས་ད་ང་ཚོས་ད་ལྟ་དེ་རིང་རྒྱལ་སྤྱིའི་ཊི་བི་ཉིན་མོ་དེ་ཁོ་དེའི་སྒང་ལ་ཡ་ཤུགས་རྒྱབ་ཡ་དང་མཉམ་དུ་དུས་རྒྱུན་དུ་ནས་དེའི་སྒང་ལ་ཡ་ད་ཁོ་དཀའ་ངལ་དེ་ག་འདྲས་སེལ་དགོས་འདུག་འབད་བརྩོན་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ངེད་ཀྱིས་ད་ལྟ་དྲན་ཐོག་ཅིག་ལ་ཡ་ལོ་རྒྱུས་ཆུང་ཆུང་ཅིག་མར་ཞུས་ན་བསམ་སོང་། དེའི་ནང་ལོགས་ནས་ད་ལྟ་ངས་ནམ་རྒྱུན་ད་ལས་ཀ་བྱས་སྡོད་དུས་ཙམ་པ་ཊི་བི་ནད་པ་འདི་འདྲས་མང་པོ་ཞིག་མཉམ་དུ་ང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་བོད་ནས་སླེབས་རྒྱུ་སློབ་ཕྲུག་ཅིག་ཡོད། ད་ཁོ་རང་ད་སྟབས་མ་ལེགས་པ་ཅིག་ལ་ཡ་དང་པོ་ཊི་བི་ན་རེད། ཁོ་རང་ཊི་བི་ག་རེ་ན་རེད་ལབ་དུས་ཙམ་པ་གློ་ནད་ཀྱི་ཊི་བི་དེ་མ་རེད། ཁོ་རང་མཁལ་མའི་ཊི་བི་དེ་ན་རེད། དང་པོ་མཁལ་མ་གཅིག་ཊི་བི་ན། དེ་ལ་ཡ་སྨན་བཅོས་བྱས། འདིའི་ཁོ་སྨན་དེ་ཡག་པོ་བྱས་མ་བྱུང་མ་ཟུག་བྱས། མཁལ་མ་གཅིག་ནས་མཁལ་མ་གཞན་དག་དེ་ལ་ཡ་ཊི་བི་འགོས། དེ་ནས་ཁོ་དེ་ལ་ཡ་སྨན་བཅོས་བཏང་། ཁོ་དེ་གས་ཁོ་བཅོས་མ་ཐུབ་པ་བྱས་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་རེད། བྱས་ཙང་ད་དེ་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་དུས་ད་མཐའ་མའི་ཐབས་ཤུགས་དེ་ལ་ཡ་ཁོ་རང་ལ་ཡ་མཁལ་མ་ཞལ་འདེབས་ཅིག་མ་རྒྱག་པ་ཡིན་ན་ཁོའི་གི་ན་ཚ་དེ་ཁོ་ད་ཁོ་ཡོང་ས་མ་རེད། ཁོ་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ཚར་དུས་ཁོ་དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་ཡོད་དུས། ད་ཞལ་འདེབས་རྒྱག་མཁན་ཅིག་འཚོལ་དགོས་ཡ་གནས་སྟངས་ཆགས་རེད། འདིའི་སྐབས་སུ་ང་ཚོ་མཁལ་མ་ཞལ་འདེབས་རྒྱག་ཡ་དང་དེ་འདྲས་ཀྱི་ཡོང་དུས་ཙམ་པ་ག་དུས་ཡིན་ན་སོ་སོའི་གཉེན་ཉེ་ཚན་དང་ཕ་མ་དང་དེ་འདྲས་ཡོད་ན་ཡག་ག་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁོ་རང་གི་ཨ་མ་ལགས་ཁོ་བོད་ནས་ཚུར་ཡོང་དགོས་ཁེལ་རེད། བྱས་ཙང་དེ་འདྲས་ཡོང་བྱས་ཁོ་མཁལ་མ་གཅིག་ཁོ་རང་ཨ་མ་ལགས་ཀྱིས་ཁོ་རང་ལ་ཡ་མཁལ་མ་གཅིག་ད་ལྟ་ང་ཚོ་རྒྱ་གར་སྨན་ཁང་ཆེ་ཁག་ཅིག་ལ་ཡ་འདུག་བྱས་བྱས་ཨ་མ་ལགས་ཀྱིས་ཞལ་འདེབས་བརྒྱབ་རེད། བྱས་ཙང་དེའི་ཞལ་འདེབས་བརྒྱབ་བྱས་ཨ་ནི་ད་མཁལ་མ་དེ་ཁོ་དཀའ་ངལ་ད་ལྟ་དུས་ཚོད་དུས་ཡུན་འགའ་རོགས་ཅིག་བར་དུ་ཁོ་དེ་ལ་ཡ་དཀའ་ངལ་མ་འཕྲད་བྱས་འདུག་བསྡད་ཐུབ་སོང་། ཊི་བི་སྨན་འདུག་བཏང་བྱས། ད་ཡིན་ནའི་སེམས་པ་སྐྱོ་བ་ཅིག་ལ་ཡ་ཡང་མཁལ་མ་ད་ལྟ་ཞལ་འདེབས་རྒྱབ་སྐྱོར་འདི་ཡང་ཁོ་ཊི་བི་འཇུས་བྱས་འདུག་དཀའ་ངལ་འཕྲད་རེད། བྱས་ཙང་ད་ད་ལྟ་ཁོ་དེ་འདྲའི་དེའི་མཁལ་མ་དེའི་གི་ཊི་བི་དེ་ལ་ཡ་ཡང་སྨན་བཅོས་འདུག་འགྲོ་བཞིན་པ་རེད། ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ཡ་ད་ད་ལྟ་ཁོ་རང་གི་མཁལ་མ་གཅིག་དེ་གི་ཊི་བི་དེ་སྨན་བཅོས་དེ་ཁོ་ད་ལྟ་ཡག་པོ་ཅིག་ཟུག་བསྡད་ཀྱི་འདུག་ད་ད་ལྟ་བར་དུ་ང་ཚོ་དཀའ་ངལ་འཕྲད་མ་སོང་། བྱས་ཙང་ད་ད་ལྟ་འདུག་སེ་སྨན་ཟ་བཞིན་པ་ཡིན། ད་ག་ནང་བཞིན་ངས་དོན་དག་འདི་ལབ་ཡ་འདི་ག་རེ་ཡིན་ལབ་དུས་ཙམ་པ་ཊི་བི་ནད་གཞི་འདི་ཁོ་གློ་ནད་གཅིག་པུ་ཅིག་མ་རེད། ཁོ་མཁལ་མའི་གི་ཊི་བི་ཡོང་སྲིད་ཀྱི་རེད། ཁོ་རུས་ཁོག་གི་ཊི་བི་ཡོང་སྲིད་ཀྱི་རེད། ཁོ་མིག་གི་ཊི་བི་ཡང་ཅིག་ཡོང་སྲིད་ཀྱི་རེད། ཀླད་པའི་གི་ཊི་བི་ཡང་ཅིག་ཡོང་སྲིད་ཀྱི་རེད། མང་པོ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གློ་བའི་ནང་ད་གློ་བ་ལ་གློ་བའི་གི་པགས་པ་ནང་ལོགས་ལ་ཡ་ཆུ་བསགས་ཡ་གི་ཊི་བི་འདི་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་བྱས་ཙང་ཊི་བི་འདི་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཡིན་ནའི་ཊི་བི་ང་ཚོས་ཤུགས་རྒྱབ་བསྡད་ཡ་དང་ཊི་བི་འབོད་ཤོས་དང་མ་སོང་ན་འདི་ག་རེ་རེད་ལབ་དུས་ཙམ་པ་ད་ལྟ་གློ་བའི་གི་ཊི་བི་འདི་ཆགས་བསྡད་ཡོད་རེད། ཁོ་ག་རེ་བྱས་ནས་རེད་ལབ་དུས་ཁོ་ཊི་བི་གི་ནད་གཞི་འདི་ཁོ་གློ་བརྒྱབ་ནས་འགོས་ཡ་གི་ན་ཚ་ཅིག་ཆགས་བསྡད་ཡོད་རེད། ང་ཚོས་གློ་བརྒྱབ་དུས་ཙམ་པ་ཁོ་ད་ལྟ་རླངས་པའི་ནང་ལོགས་ལ་ཡ་རླུང་གི་ནང་ལོགས་ལ་ཡ་མཆིན་མདོག་གི་རྡུལ་ཕྲན་མང་པོ་ཞིག་འཐོར་འགྲོ་གི་ཡོད་རེད། ལུད་པའི་རྡུལ་ཕྲན་འདི་འདྲ་མང་པོ་ཞིག་འདིའི་རྡུལ་ཕྲན་ནང་ལོགས་ལ་ཡ་ཊི་བི་གི་འབུ་སྲིན་འདི་ཡོད་རེད། འདིའི་འབུ་སྲིན་དང་ད་མཆིན་མདོག་གི་རྡུལ་ཕྲན་འདི་མི་གཞན་དག་ཅིག་གིས་ཡར་དབུགས་འཐེན་དུས་ཙམ་པ་འདིའི་དབུགས་ཡར་འཐེན་པ་ཡིན་ན་ཁོའི་གི་གློ་བའི་ནང་ལོགས་ལ་ཆགས། གལ་སྲིད་ཁོ་དེ་དུས་ཙམ་པ་གཟུགས་པོ་སྐྱོ་བོ་ཅིག་ཡོད་པ་ཡིན་ན་ཁོ་ཤར་རྒྱག་ཊི་བི་ན་ཡོང་གི་རེད། གལ་སྲིད་མི་གང་ཟག་དེ་དེ་དུས་ཙམ་པ་ཁོ་གཟུགས་པོ་དེ་གམ་སྐྱོ་བོ་མེད་པ་བྱས་ཁོ་ཐང་ཐང་ཡོད་པ་ཡིན་ན་ཁོ་གློ་བའི་གི་ཟུར་ཅིག་ལ་ཡ་འདུག་ཆགས་བྱས་གནས་བསྡད་ཀྱི་རེད། ཡང་ལོ་མང་པོ་རྗེས་ལ་ཡ་ཁོ་གཟུགས་པོ་སྐྱོ་བོ་ཆགས་དུས་འདིའི་འབུ་སྲིན་འདི་ཡང་ལངས་བྱས་ཁོ་ཊི་བི་ན་ཡོང་བའི་གནས་སྟངས་ཅིག་དེ་འདྲས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་གི་དཀའ་ངལ་དེ་དེ་འདྲས་འདྲ་བོ་ཅིག་འདུག་ཆགས་བསྡད་ཤག་ད་གཞན་དག་ང་ཚོས་འདུག་བསམ་བཏང་དུས་ཙམ་པ་ད་བཙན་བྱོལ་ང་ཚོ་བོད་རང་བཙན་ཤོར་ནས་བྱས་ནས་འདུག་བལྟས་ཡོང་དུས་ཁོ་ད་སྔོན་མ་རྩིས་རྒྱབ་པ་ཡིན་ན་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཐོ་གཞུང་དང་དེ་ཚོ་ནང་ལ་བལྟས་དུས་ཙམ་པ་30%ཅིག་ང་ཚོ་ཊི་བི་ནད་པ་རེད་ཟེར་བྱས་འདུག་བྱས་འདུག་ད་30%ལབ་དུས་ཙམ་པ་ཚད་མཐོ་པོ་ཞེ་པོ་རེད། དེ་དུས་ཙམ་པ་ང་ཚོའི་སྤོ་བོ་ཁོང་ཚོ་སྐད་ཆ་དྲིས་པ་ཡིན་ན་མང་པོ་ཅིག་ང་ཚོ་གྲོངས་ཡོད་རེད། དེའི་གྲོངས་དུས་ཙམ་པ་ག་རེ་གི་རྐྱེན་བྱས་བྱས་གྲོངས་རེད་ལབ་དུས་ཙམ་པ་མང་པོ་ཅིག་གིས་བཤད་ཡ་ཡོད་མ་རེད། དེ་དུས་ན་ཚ་ག་རེ་ཡིན་པ་མགོ་ཚོས་ཀྱི་ཡོད་མ། ཡིན་ནའི་ག་རེ་བཤད་ཡ་ཡོད་རེད་ལབ་དུས། ངའི་སྤོ་བོ་ཚ་བ་ན་ནས་གྲོངས་རེད་ལབ་ཀྱི་འདུག་བྱས་བྱས། ད་ཡིན་ནའི་དེ་དུས་ཙམ་པ་རྩད་གཅོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེའི་ཚ་བ་དེ་ཕལ་ཆེ་བ་ཊི་བི་ནད་པ་ཅིག་ན་ཚ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁོ་ད་ད་ལྟ་འདུག་ང་ཚོས་བལྟས་ཡོང་དུས་ཙམ་པ་སྔོན་མ་རྩིས་བརྒྱབ་པ་ཡིན་ན་ད་ལྟ་ང་ཚོའི་གི་དཀའ་ངལ་སྤྱི་ཚོགས་ནང་ལོགས་ལ་ཡ་འདིའི་དཀའ་ངལ་དེ་ཁོ་དྲག་རུ་ཞེ་པོ་ཕྱིན་ཡོད་རེད། གྲངས་ཀ་ཚོ་ཉུང་རུ་ཞེ་པོ་ཕྱིན་ཡོད་རེད། ང་ཚོའི་གི་ཡར་རྒྱས་ཏན་ཏན་འགྲོ་ཡོད་རེད། ནུས་པ་ཏན་ཏན་ཐོན་ཡོད་རེད། ཡིན་པ་ཡིན་ནའི་སེམས་འཚབ་ཅིག་ལ་ཡ་ད་དེང་དུས་ད་ལྟའི་དུས་ཚོད་སྨན་གྱི་མཐུན་རྐྱེན་དེ་འདྲ་ཡག་པོ་ཡོད་རྒྱུ་ཡོད་དུས་ཚོད་དེ་འདྲ་ཅིག་ལ་ཡ་ད་དུང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་གི་རྐྱེན་བྱས་བྱས་འདས་གྲོངས་འགྲོ་བསྡད་འདུག་བྱས་ཙང་འདི་ང་ཚོས་ཁས་ལེན་མ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ ག་རེ་བྱས་ནས་ལབ་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྱོགས་གཅིག་ནས་མི་འབོར་ཞེ་དྲག་ཡོད་མ་རེད། ཕྱོགས་གཉིས་ནས་ད་ལྟ་བཙན་བྱོལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ང་ཚོས་ནུས་ཤུགས་ད་བཏོན་ཐུབ་མཁན་གྱི་ཁོ་མི་འབོར་དེ་སུ་ཆགས་བསྡད་ཡོད་ལབ་དུས་གཞོན་སྐྱེས་ཆགས་བསྡད་ཡོད་རེད། བྱས་ཙང་ཊི་བི་ན་ཚ་འདི་གིས་སུ་ལ་ཡ་མང་ཤོས་ན་གི་འདུག་ལབ་དུས། ཁོ་གཞོན་སྐྱེས། ངེད་ཀྱི་འདུག་ད་ང་ཚོའི་གྲངས་ཀ་དེ་འདུག་བལྟས་ཡོང་དུས་ཙམ་པ་ལོ་15དང་ལོ་45བར་དུ་འདི་གཉིས་ཀྱི་བར་དུ་ལ་ཡ་ད་ཊི་བི་མང་ཤོས་ན་ཡོང་གི་འདུག་བ། བྱས་ཙང་སློབ་ཕྲུག་ཅིག་སློབ་གྲྭར་འགྲོ་གི་ཡོད་པ་ཡིན་ན་ཁོ་སློབ་སྦྱོང་མཚམས་བཞག་ནས་ཁོ་སྨན་བཅོས་བྱེད་དགོས་ཡ་ཅིག་ཊི་བི་ནད་གཞི་དེ་ཁོ་ཟླ་བ་མང་པོ་ཅིག་སྨན་ཟ་དགོས་ཡ་རེད་བ། མཐོ་རིམ་སློབ་གྲྭར་འགྲོ་གི་ཡོད་ན་དེ་མཚམས་བཞག་ཅིག་འགྲོ་དགོས། གདན་ས་ཁག་ལ་སློབ་སྦྱོང་བྱེད་ཀྱི་ཡོད་ན་དགེ་བཤེས་དེ་འདྲ་བཏང་གི་ཡོད་པ་ཡིན་ན་ཁོ་ཊི་བི་ཅིག་ན་ཡོང་དུས་ཙམ་པ་ཡང་དེའི་རྦད་མཚམས་བཞག་ཅིག་ཟླ་བ་མང་པོ་ཅིག་སྨན་ཟ་ཅིག་བསྡད་དགོས་ཡ་གནས་སྟངས། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཆགས་དུས་ཙམ་པ་ཁོ་ན་ཚ་མི་གང་ཟག་གཅིག་པུ་ཅིག་ལ་ཡ་ཁོ་གྱོང་རག་པ་དེ་མ་རེད། ཁོ་སྤྱི་ཚོགས་ཁོ་རང་ལ་ཡ་ཁོ་གྱོང་རག་པ་དེ་ཡོད་རེད། ཛ་དྲག་ག་ཊི་བི། MDR-TB། འདི་ཁོ་ངོས་འཛིན་ག་འདྲས་བྱེད་ཐུབ་ཀྱི་ཡོད་རེད་ལབ་དུས་ཙམ་པ། ཁོ་རྟགས་མཚན་གཅིག་པུ་གཅིག་གིས་ཁོ་ཧ་གོ་ཡ་གང་ཡང་ཡོད་མ་རེད། ཁོས་ལུད་པ་བརྟག་དཔྱད་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། སྔོན་མ་ཡིན་པ་ཡིན་ན་ལུད་པ་འདི་ངེས་པར་དུ་ས་སྦོམ་པའི་བར་དུ་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་ཉེ་བའི་ཆར་ལ་ཡ་ང་ཚོ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་དང་། Johns Hopkins University ཁོང་ཚོས་ད་ཨ་ནི་འདི་འདྲ་རོགས་རམ་ཁག་བརྒྱུད་བྱས་བྱས་ང་ཚོ་འཕྲུལ་ཆས་ཁག་ཁ་ཤས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་སླེབས་བསྡད་ཡོད་རེད། དེའི་འཕྲུལ་ཆས་དེ་མིང་ལ་ཡ་GeneXpert ཟེར་གྱི་ཡོད་རེད། དེའི་འཕྲུལ་ཆས་དེ་གིས་ཛ་དྲག་གི་ཊི་བི་དེ་ཆུ་ཚོད་2ནང་ཚུད་ལ་ཡ་ཁོས་ཧ་གོ་གི་ཡོད་རེད། ཁོ་ཕན་ཐོགས་པོ་ཞེ་པོ་འདུག་ག་རེ་བྱས་ནས་ལབ་དུས། སྔོན་མ་ང་ཚོ་ལུད་པ་དེ་ས་སྦོམ་པའི་ལ་བཏང་དགོས་དུས་ཁོ་ད་ཁོ་ཛ་དྲག་གི་ཊི་བི་ཡིན་མིན་ཁོ་ཧ་གོ་ཡ་གཅིག་པུ་ཅིག་ལ་ཡ་ཟླ་བ་2དེ་ནས་འགོར་འགྲོ་གི་འདུག་བ། ད་ད་ལྟ་ཆུ་ཚོད་2ནང་ཚུད་ལ་ཡ་འདི་ཧ་གོ་ཡོང་དུས་གལ་སྲིད་ནད་པ་ཅིག་ཐོན་པ་ཡིན་ན་ཁོ་ཡང་ཁོ་སྔོན་འགོག་བྱེད་ཡ། ཁོ་ཁང་པ་ལོགས་ཀ་སྤྲད་ཡ། ཨ་ནི་ཁོ་ལ་ཡ་སྨན་བཅོས་དུས་ཐོག་ཏུ་འགོ་བཙུགས་ཐུབ་ཡ། དེ་འདྲས་ཀྱི་ཐོག་ནས་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་འདི་མཐུན་རྐྱེན་འདི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡོད་རེད། འདི་བེད་སྤྱོད་བཏང་ཡ་འདི་གལ་ཆེན་པོ་ཞེ་པོ་རེད་ཤག་བ། འདི་བརྟག་དཔྱད་བྱེད་ཀྱི་འགྲོ་སོང་གལ་སྲིད་སོ་སོས་བཏང་པ་ཡིན་ན། བརྟག་དཔྱད་གཅིག་ལ་ཡ་ལུད་པ་བརྟག་དཔྱད་གཅིག་ལ་ཡ་སྒོར་མོ་2000ཙམ་སླེབས་འགྲོ་འདུག་རེད་བ། སོ་སོས་བཏང་དགོས་ཀྱི་ཡོད་ན། ད་ད་ལྟ་ང་ཚོ་ལས་གཞི་གི་ཐོག་ནས་འདི་བཏང་བསྡད་དུས་ཁོ་ད་ལྟ་འདི་བརྟག་དཔྱད་བྱེད་ཡ་དེ་གཅིག་མཐུན་རྐྱེན་དེ་བདེ་ལེགས་སྨན་ཁང་ལ་ཡོད་རེད། གཞན་དག་གཅིག་དེ་མོན་གྷོ་ལ་ཡོད་རེད། གཞན་དག་གཅིག་དེ་སྦེལ་ཀོབ་ལ་ཡོད་རེད། ད་དུང་ང་ཚོས་ཤུགས་རྒྱབ་བྱས་ས་གནས་ཁག་གཞན་དག་དེ་འདྲ་ལ་ཡ་རག་ཡ་གི་རེ་བ་དེ་ཏན་ཏན་རྒྱབ་ཀྱི་ཡིན། ཤུགས་ཏན་ཏན་རྒྱབ་ཀྱི་ཡིན། བྱས་ཙང་འདི་ཁོ་ཤེས་རྟོགས་དེ་བྱུང་ཡ་དེ་གལ་ཆེན་པོ་རེད་ཤག་དེའི་མཐུན་རྐྱེན་དེ་བེད་སྤྱོད་བཏང་སྟེ་བཏང་ཐུབ་ཡ་དེ་གལ་ཆེན་པོ་དཔེ་རེད་ཤག་དམིགས་བསལ་གྱི་ཊི་བི་ན་དུས་ཙམ་པ་ཁོ་ང་ཚོའི་གི་འཕྲོད་བསྟེན་གྱི་སྨན་ཁང་དེ་ཚོ་ཡ་ལ་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཊི་བི་མང་པོ་ཡོང་དགོས་ཡ་གི་རྐྱེན་གཅིག་ག་རེ་རེད་ལབ་དུས། ང་ཚོ་མི་མང་པོ་ཅིག་གཟུགས་པོའི་ནང་ལོགས་ལ་ཡ་གློ་བའི་ནང་ལོགས་ལ་ཡ་ཊི་བི་གི་འབུ་སྲིན་དེ་ཡོད་རེད། ད་དེ་ཡར་རྒྱས་འགྲོ་བཞིན་པའི་ལུང་པ་མང་པོ་ཅིག་ལ་ཡ། ད་ལྟ་ཚན་རིག་པས་ཞིབ་འཇུག་བྱས་རྗེས་ཊི་བི་འབུ་སྲིན་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ཡོད་རེད། ང་དཔེ་བཞག་པ་ཡིན་ན་ཨེམ་ཆི་ཅིག་རེད། ང་སྨན་ཁང་ལས་ཀ་བྱེད་ཀྱི་ཡོད་རེད། ང་ཉི་མ་རྟག་པར་རེ་ཞིག་ཊི་བི་ནད་པ་དང་ད་ནད་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་མཉམ་དུ་འབྲེལ་བ་ཡོད་དུས་ཏན་ཏན་ངའི་གཟུགས་པོ་ནང་ལོགས་ལ་ཡ་འབུ་སྲིན་འདི་སླེབས་ཡོད་རེད། ཡིན་ནའི་ང་ད་ལྟ་ཊི་བི་ནད་པ་རེད་པས་ལབ་དུས་ཙམ་པ། ང་ཊི་བི་ན་གི་ཡོད་མ་རེད། ད་གལ་སྲིད་དུས་ཚོད་གཅིག་ལ་ཡ་ངའི་གཟུགས་པོ་དེ་སྐྱོ་རུ་ཕྱིན་པ་ཡིན་ན། ཁོ་འབུ་སྲིན་དེ་ཡར་ལངས་བྱས་ཊི་བི་ན་ཡག་གི་ཉེན་ཁ་དེ་ཏན་ཏན་ཡོད་རེད། ད་ག་ནང་བཞིན་འདི་ད་ངས་ད་ང་ལ་དཔེ་མཚོན་ཅིག་བཞག་པ་རེད་དེ། ཡིན་ནའི་ང་ཚོ་མི་མང་པོ་ཅིག་ནང་ལོགས་ལ་ཡ་འདིའི་གནས་སྟངས་དེ་ཆགས་བསྡད་ཡོད་རེད། འདིའི་མིང་ལ་ཁོ་latent infection ལབ་འདུག་ད་འབུ་སྲིན་འདི་གཉིད་དང་མ་སོང་ན་ཁུག་བསྡད་ཡོད་རེད་ང་ཚོའི་གློ་བའི་ནང་ལ། བྱས་ཙང་ཁོ་གལ་སྲིད་གཟུགས་པོ་སྐྱོ་བོ་ཆགས་དུས་ཙམ་པ་ཨ་ནི་ཁོ་ཡར་ལངས་ཡོང་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་བྱས་ཙང་གལ་སྲིད་ནད་པ་གཅིག་གི་རྩ་ནས་གལ་སྲིད་ཁྱེད་རང་ལ་ཡ་ཊི་བི་ན་ཚ་ནད་འབུ་དེ་དེ་རིང་འགོས་པ་ཡིན་ན། དེ་རིང་རང་ན་དགོས་ཡ་གི་ཁྱབ་ཀྱི་ཡོད་མ་རེད། སང་ཉིན་ན་དགོས་ཡ་གི་ཁྱབ་ཀྱི་ཡོད་མ་རེད། ལོ་གཅིག་ནང་ལོགས་ན་དགོས་ཡ་གི་ཁྱབ་ཀྱི་ཡོད་མ་རེད། ལོ་5འི་རྗེས་ལ་ན་སྲིད་ཀྱི་རེད། ཡིན་ནའི་འབུ་སྲིན་དེ་ཁྱེད་རང་གཟུགས་པོ་ནང་ལོགས་ལ་ཡ་སྔོན་མ་དེའི་སྐབས་སུ་སླེབས་པ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁོ་ཊི་བི་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་ཆེན་པོ་ཆགས་དགོས་ཡ་གཅིག་དེ་རེད་ཤག་ཁོས་ཀྱི་མཛོད་དང་མ་སོང་ན་དེ་ཤུགས་ཆེན་པོ་ཤུགས་ཆགས་བསྡད་ཤག་མི་འབོར་མང་པོ་ཞིག་ནང་ལོགས་ལ་ཡ་ཊི་བི་གི་འབུ་སྲིན་དེ་ཡོད་དུས་ཁོ་ག་དུས་ཡིན་པ་ཡིན་ནའི་དཀྱིལ་མ་དཀྱིལ་མ་ནས་ཁོ་ཐོན་བསྡད་ཀྱི་རེད་བ། དེ་ནས་ཁོ་མཛོད་དེ་ཤུགས་ཆེན་པོ་ཤུགས་ཆགས་ཚར་བ། བྱས་ཙང་འདི་ང་ཚོའི་སྤྱི་ཚོགས་གཅིག་པོ་ཅིག་རེད་ངས་ཟེར་གྱི་མེད། ཁོ་རྒྱ་གར་ནང་ལོགས་ལ་ཡ་འདི་ཤུགས་ཆེན་པོ་ཤུགས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་ཨ་ཧྥེ་རི་ཁ་ལུང་པ་དང་དུ་བ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཤུགས་འཕྲད་བསྡད་ཡོད་རེད། ད་འདིའི་ད་ག་ལེ་ག་ལེ་ད་ལྟ་ང་ཚོ་འདི་འདྲས་ཚང་མ་ལ་ཡ་སྨན་བཅོས་བྱེད་ཀྱི་བསྡད་པ་ཡིན་ན་ཁོ་གནས་སྟངས་ཅིག་ཁོ་ད་ལྟ་ཊི་བི་ནད་འབུ་ཡོད་པ་གང་ཞིག་ཅིག་ལ་ཡ་ཁོ་དངོས་སུ་ད་ལྟ་ན་གི་མེད་པ་འབྱོར་བ། བྱས་ཙང་འདི་ཚང་མ་ལ་ཡ་ཕྱི་རྒྱལ་ཚོ་ལུང་པ་ལ་ཡིན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་ཁོ་ ཁོང་ཚོ་གིས་སྨན་ཟ་དགོས་རེད་ཟེར་བཤད་ཀྱི་ཡོད་རེད། མང་པོ་ཅིག་ལ་ཡ་སྨན་ཟ་དགོས་འཁེལ་གྱི་ཡོད་རེད། ད་ཡིན་ནའི་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཡ་འདིའི་གི་གྲངས་ཀ་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ཚང་མ་ལ་སྨན་བཅོས་བྱས་ན་དགེ་མཚན་འདུག་མི་འདུག་འདི་ད་ལྟ་ང་ཚོ་ད་ཞིབ་འཇུག་དང་དེ་འདྲས་ཀྱི་ཐོག་ནས་འགྲོ་བཞིན་པ་རེད། བྱས་ཙང་ཁོ་ད་ལྟ་གཏན་འབེབས་ཅིག་ཆགས་ཡོད་མ་རེད། ཡིན་ནའི་ཕུགས་ལ་ཡ་ལོ་10་20་དེ་འདྲས་ཀྱི་རྗེས་ལ་དེ་འདྲས་ཀྱི་དུས་ཚོད་ཅིག་ཏན་ཏན་ཤར་སྲིད་ཀྱི་རེད་བསམ་གྱི་འདུག་ཚང་མས་ཀྱི་ད་ཁོ་གཞུག་མ་ཊི་བི་ན་ཚ་མ་ལངས་ཡ་ཆེད་དུ་སྔོན་ནས་སྔོན་འགོག་གི་སྨན་འདི་ཟ་ན་ཕན་ས་རེད་ཕན་ས་མ་རེད། སྔོན་འགོག་གི་སྨན་འདི་ཁོ་སྨན་གཅིག་རང་གཅིག་ཟ་ཡ་ཡོད་རེད། ཁོ་ཟླ་བ་9་རིང་ལ་ཟ་དགོས་ཡོད་རེད། ཡིན་ནའི་ཁོ་མ་ཟ་གོང་ལ་ཡ་དང་པོ་པགས་པའི་ནང་ལོགས་ལ་ཡ་ཁབ་ཅིག་བརྒྱབ་བྱས་ཊི་བི་གི་ད་ལྟ་འབུ་འདི་སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་འདུག་མི་འདུག་ལྟ་ཡ་ཆེད་དུ་རེད། ཁོ་ཡང་ཊི་བི་ན་གི་འདུག་ན་གི་མི་འདུག་ཆེད་དུ་མ་རེད། ཨ་ནི་མི་མང་པོ་ཅིག་གིས་ད་གིན་ནས་ང་ཚོས་ད་སྐད་ཆ་བཤད་བསྡད་ཡོད་རེད། ཊི་བི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མང་པོ་འདུག་མང་པོ་འདུག་ག་གམ་སུ་ཡོད། འདི་དྲི་བ་ཅིག་བཀོད་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གྲངས་ཀ་དང་མ་སོང་ན་ཏག་ཏག་ཏུ་རྩིས་བརྒྱབ་ཡོང་དུས་ཙམ་པ། འགྲན་བསྡུར་འདྲ་བོ་ཅིག་བཏང་པ་ཡིན་ན་རྒྱ་གར་ནང་ལོགས་དང་ང་ཚོའི་སྤྱི་ཚོགས་བྱས་པ་ཡིན་ན་ད་འདུག་ལྟ་དུས་ཙམ་པ་གང་ལ་གང་འཚམ་ཅིག་བོད་ཀྱི་མི་རིགས་ནང་ལོགས་ལ་ཡ་ཊི་བི་འདི་མང་ང་ཡོང་གི་འདུག་ང་ཚོའི་ཊི་བི་གི་ཚད་གཞི་དེ་གྲངས་ཀ་དེ་ག་དུས་ཡིན་ནའི་མི་འབུམ་1་གི་ནང་ལོགས་ལ་ཡ་ཊི་བི་ག་ཚོད་འདུག་འདི་རྩིས་རྒྱག་གི་ཡོད་རེད། ད་ལྟ་རྒྱ་གར་ནང་ལོགས་ལ་ཡ་མི་འབུམ་1་གི་ནང་ལོགས་ལ་ཡ་ཊི་བི་ག་ཚོད་ཡོད་རེད་ཟེར་ལབ་དུས་ཙམ་པ་ཕལ་ཆེར་ཕལ་ཆེར་200་གཡས་གཡོན་འདུག་བ་ཅིག་སླེབས་ཡོང་གི་འདུག་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་འབུམ་1་གི་ནང་ལོགས་ལ་རྩིས་རྒྱག་པ་ཡིན་ན་མི་400་ཙམ་ཅིག་ཆགས་བསྡད་ཀྱི་འདུག་འདི་རྒྱལ་སྤྱིའི་གི་ཚད་ལ་ཡ་ཁོ་འཛིན་པ་ཡིན་ན་ཁོ་ཚད་མཐོ་པོ་ཞེ་པོ་ཆགས་བསྡད་ཤག་ཨ་རི་འདྲ་བ་ལ་ཡ་ཡིན་པ་ཡིན་ན་ཁོ་མི་འབུམ་1་གི་ནང་ལོགས་ནས་མི་10་ལས་ཉུང་བ་ལ་ཡ་ཕལ་ཆེར་ཕལ་ཆེར་མི་10་ལས་ཉུང་མ་གཏོགས་ཡོད་ཀྱི་མ་རེད། རེད་བ། གལ་སྲིད་མི་20་30་མི་100་དེ་འདྲ་མི་འབུམ་1་གི་ནང་ལོགས་ནས་མི་100་དེ་འདྲ་ཊི་བི་འདུག་ན་ཁོ་ཚོ་འདྲོག་འགྲོ་ཡ་གི་གནས་ཚུལ་དེ་འདྲ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་ཁོ་ད་ལྟ་ང་ཚོ་མི་ནི་སོ་ཊ་ལ་ཡ་སྐྱབས་བཅོལ་ཞུ་མཁན་བོད་མི་ནང་ལོགས་ལ་ཡ་བརྟག་དཔྱད་བྱས་ཡོང་དུས་ཙམ་པ་ཁོ་ད་ལྟ་ཁོ་ད་ལྟ་པགས་པའི་ནང་ལོགས་ལ་ཡ་ཁབ་དེ་བླུགས་བྱས་ཊི་བི་གི་འབུ་སྲིན་དེ་འདུག་མི་འདུག་བརྟག་དཔྱད་བྱས་རེད། ཁོ་ཊི་བི་ན་གི་འདུག་ན་གི་མི་འདུག་བརྟག་དཔྱད་བྱས་ཡོད་མ་རེད། བྱས་ཙང་འདི་བརྟག་དཔྱད་བྱེད་དུས་96%་ནང་ལོགས་ལ་ཡ་ཁོ་ཊི་བི་འབུ་སྲིན་འདུག་ཟེར་བྱས་ཐོན་འདུག་ད་ག་ནང་བཞིན་90%། ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ཡ་ང་ཚོའི་བོད་མི་སྐྱབས་བཅོལ་ཞུ་མཁན་ནང་ལོགས་ལ་ཡ་འདིའི་ཊི་བི་དེ་འབུ་སྲིན་འདུག་མི་འདུག་ཟེར་བྱས་ཁོ་ད་ལྟ་པགས་པའི་ནང་ལོགས་ལ་ཡ་ཁབ་བཙུགས་བྱས་བལྟས་དུས་ཙམ་པ་ཁོ་98%་ནང་ལོགས་ལ་ཡ་ཁོ་ཐོན་ཤག་ཁོ་ད་ཁོ་སྦས་དགོས་ཡ་གི་གནས་སྟངས་མ་རེད་ཤག་ཁོ་རྒྱལ་སྤྱིའི་གི་ཚགས་ཤོག་ནང་ལོགས་ལ་ཡ་ཐོན་ཚར་ཤག་བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དམིགས་བསལ་གྱི་ད་ལྟ་ནིའུ་ཡོག་དང་ལུང་པ་མང་པོ་ཅིག་ལ་ཡ་ད་དེང་སང་བོད་པའི་སྐྱབས་བཅོལ་ཞུ་མཁན་ནང་ལོགས་ལ་ཡ་ཊི་བི་མང་པོ་འདུག་བྱས་ཙང་ཁོང་ཚོ་གཞུང་རང་གིས་ད་འདིའི་ཆེད་དུ་ཁོ་རང་ཚོ་ལོགས་ཀ་གི་སྡེ་ཚན་དེ་འདྲ་དམིགས་བསལ་དེ་འདྲ་བཙུགས་བཞག་རེད་བ། བྱས་ཙང་ད་འདི་ཁོ་ཕྱོགས་གཅིག་ནས་ཡག་པོ་རེད། ཕྱོགས་གཅིག་ནས་ཡང་ཁོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་དུས་ཁོ་ཡང་ང་རང་ཚོ་གི་འགན་ཅིག་འཁྱེར་བྱས་དེ་དཀའ་ངལ་དེ་ཡང་སེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱུང་པ་ཡིན་ན་དེ་འདྲའི་བཙུགས་མི་དགོས་ཡ་ཅིག་ཡོད་ན་གནས་སྟངས་ཡག་ག་ཡོང་གི་རེད་བ། བྱས་ཙང་དེའི་གི་ཐོག་ནས་ཤུགས་རྒྱབ་དགོས་ཡ་ཅིག་དེ་རེད་ཤག་ཨ་ནི་གཞན་དག་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཛ་དྲག་ག་གི་ཊི་བི་གི་གྲངས་ཀ་དེ་ག་ཚོད་འདུག་ལབ་ནས་དེ་དྲི་བ་བཀོད་པ་ཡིན་ན། འདི་ཡས་ག་དུས་ཡིན་ན་མི་འབུམ་1་ནང་ལོགས་ལ་ག་ཚོད་འདུག་ལྟ་གི་ཡོད་རེད། ད་ལྟ་2010་གི་ང་ཚོའི་གི་གྲངས་ཀ་དེ་འདུག་བལྟས་ཡོང་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཛ་དྲག་གི་ཊི་བི་དེ་མི་འབུམ་1་ནང་ལོགས་ནས་མི་67་ཙམ་འདུག་ཁོ་ལུང་པ་གཞན་དག་ལ་ཡ་རྩིས་རྒྱབ་པ་ཡིན་ན་ཁོ་རྦད་ཉུང་བ་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ཁོ་གྲངས་ཀ་དེ་ད་ངས་ཏག་ཏག་ཅིག་ངེས་ཀྱི་མི་འདུག་ད་ཡིན་ནའི་དེ་ལས་རྦད་ཉུང་གི་རེད། རེད་བ། བྱས་ཙང་ང་ཚོའི་སྤྱི་ཚོགས་དེ་ཆུང་ཆུང་ཅིག་རེད་དེ། ཡིན་ནའི་གྲངས་ཀ་དེ་མཐོ་པོ་ཅིག་ཡར་སླེབས་བསྡད་ཡོད་དུས་ཁོ་ཡང་བསམ་བློ་བཏང་དགོས་ཡ་ཅིག་ཤུགས་རྒྱབ་དགོས་ཡ་གནས་སྟངས་ཅིག་འདུག་ཆགས་བསྡད་ཤག་ད་ད་ལྟ་ང་ཚོའི་ཛ་དྲག་ག་ཊི་བི་འདི་སྒང་ལ་ཡ་ངས་ད་གིན་མང་པོ་ཞིག་ལབ་ཡིན། ཁོ་ལ་ཡ་སྨན་བཅོས་ཡོད་རེད་པས། རེད་བ། ནམ་རྒྱུན་གྱི་ཊི་བི་སྨན་བཅོས་དང་འདིའི་སྨན་བཅོས་བར་ལ་ཡ་ཁྱད་པར་ག་རེ་ཡོད་རེད་ལབ་དུས་ཙམ་པ། ཁོ་སྨན་བཅོས་ཏན་ཏན་ཡོད་རེད། ན་མཁན་ཡོང་སྲིད་ཀྱི་རེད། ཁོ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ཊི་བི་ནད་གཞི་འདི་ཁོ་སྨན་བཅོས་ཡོད་ཡོད་ཀྱི་ནད་གཞི་ཅིག་རེད། ཁོ་དྲག་ཡ་ཡོད་ཡོད་ཀྱི་ནད་གཞི་ཅིག་རེད། ཁོ་དུས་ཚོད་ཏོག་ཙམ་འགོར་གྱི་རེད། ཁོ་སྨན་རྒྱུན་རིང་ང་ཟ་དགོས་ཀྱི་རེད། ཟུར་ཕོག་ཏོག་ཙམ་མང་ང་ཡོད་རེད། ཡིན་ནའི་དྲག་ཡ་ཏན་ཏན་ཡོད་རེད། བྱས་ཙང་ཁོ་སྨན་འདི་ཁོ་ཟ་དགོས་ཡ་དང་སྨན་ཁང་ལ་ཡོང་བྱས་བརྟག་དཔྱད་བྱེད་ཡ་ཚོ་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ནམ་རྒྱུན་གྱི་ཊི་བི་ད་ལྟ་རུ་དང་པོ་དང་རུ་གཉིས་པའི་ཊི་བི། ད་ལྟའི་ཆ་ལ་ཡང་ང་ཚོའི་ཊི་བི་ལས་གཞི་འདི་ཁོ་ཚགས་ཚུད་པོ་ཅིག་འགྲོ་བསྡད་ཀྱི་ཡོད། ད་འདི་ལྟར་ཊི་བི་གི་འགན་འདི་ཁོ་ད་ལྟ་ང་ཚོ་རྐང་འདི་གཙོ་བོ་ད་ལྟ་བདེ་ལེགས་སྨན་ཁང་གི་འགན་འཁྱེར་བྱས་ད་འཕྲོད་བསྟེན་ལས་ཁུངས་ལ་ཡ་ང་ཚོའི་མཐུན་འགྱུར་གང་ཡོང་ཡོང་ཅིག་ཞུས་བྱས། ད་ལྟ་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་གི་ལས་གཞི་འདི་ཁོ་སྔར་ལས་ལྷག་པ་ཅིག་ཁོ་ཡག་པོ་ཅིག་འགྲོ་བསྡད་ཡོད། དེའི་ནང་ལོགས་ནས་དམིགས་བསལ་གྱི་ད་ལྟ་ང་ཚོས་མདོར་བསྡུས་ཅིག་འགྲེལ་བཤད་རྒྱག་པ་ཡིན་ན། ང་ཚོའི་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཡོད་པའི་སྨན་ཁང་ཚང་མ་ལ་ཡ་ཊི་བི་གི་ལས་གཞི་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ཊི་བི་རང་གི་ཆེད་དུ་སྨན་ཞབས་པ་ལོགས་ཀ་བསྐོས་ཡོད་རེད། ཨ་ནི་ཨེམ་ཆི་ད་ལྟ་འཕྲོད་སྨན་ཁང་ད་ཨེམ་ཆི་ཡོད་ས་ཡོད་ས་ཚང་མ་ལ་ཡ་ཨེམ་ཆི་གི་བརྟག་དཔྱད་བྱེད་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ཨེམ་ཆི་མེད་ས་གི་སྨན་ཁང་ལ་ཡ་སྨན་ཞབས་པས་འགན་འཁྱེར་བྱས་ལུད་པ་ཚོ་གལ་སྲིད་བོམ་བེ་ལ་བཏང་དགོས་ཡ་གི་ལུད་པ་དེ་འདྲ་ཡིན་པ་ཡིན་ན་ཕར་བཏང་ཡ། ཡང་མིན་ན་ང་ཚོ་ལ་ཡ་ཚུར་འབྲེལ་བ་བྱེད་དགོས་ཡ་དེ་འདྲ་ཡིན་པ་ཡིན་ན་ཚུར་འབྲེལ་བ་བྱེད་འདུག་བྱས་བྱས། ཨ་ནི་ཡང་ཁོ་ཊི་བི་སྨན་བཟང་ངན་ཡོད་པ་ཡིན་ན་ཁོ་སྨན་དེ་ཁོ་མ་ཆད་པ་བྱས་ནས་ནད་པ་དེ་གི་ནང་ལ་ཡ་ཕར་ཕྱིན་བྱས་སྨན་སྤྲད་དགོས་ཡ། ཡང་མིན་ན་ནད་པ་དེ་རྟག་པར་རེ་ཚུར་སྐད་བཏང་བྱས། གལ་སྲིད་སྨན་ཆད་ཡོད་ན་ཁོ་ནད་པ་དེ་སྨན་ཟ་ག་མ་ཡོང་པ་ཡིན་ན་ཁོ་ཕར་འབྲེལ་བ་བྱས་བྱས་འདུག་བྱས་བྱས། ད་ཁོ་འགྲོ་སྟངས་དང་མ་སོང་ན་ཁོ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད་ལྟ། ཊི་བི་གི་ལས་གཞི་འདིའི་སྐོར་ལ། ད་དམིགས་བསལ་གྱི་ད་ལྟའི་ང་ཚོ་འདིའི་སྒང་ལ་ཡ་ད་གསར་པ་ཅིག་ང་ཚོས་ག་རེ་བྱས་ཡོད་ལབ་དུས། ཛ་དྲག་གི་ཊི་བི་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་ཡོང་བསྡད་དུས་ཁོས་ཀྱི་སྨན་བཅོས་བྱས་དེ་ཡང་ཁོ་ལས་སླ་པོ་མི་འདུག་ཁོ་ནམ་རྒྱུན་ཉམས་མྱོང་ཁྱོན་ནས་མེད་པ་ཡིན་ན་ཁོའི་གི་སྨན་བཅོས་དེ་ཁོ་ཡང་ཏོག་ཙམ་གཏིང་ཟབ་པོ་ཅིག་ཡིན་དུས་ཁོ་སྨན་འདྲ་མི་འདྲ་བཏང་ཕྱོགས་འདྲ་མི་འདྲ་ཡོད་རེད། སྨན་ཤུགས་ཆེན་པོ་ཡོད་རེད། སྨན་ཟུར་ཕོག་ཤུགས་ཆེན་པོ་ཡོད་དུས་ཁོ་ཡང་སྨན་བཏང་སྟངས་དེ་ལ་ཡང་ཉམས་མྱོང་ཅིག་ཡག་པོ་ཅིག་དགོས་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོའི་གི་ཡང་སྨན་ཁང་མང་པོ་ཅིག་ལ་ཡང་ང་ཚོའི་ཨེམ་ཆི་ཁ་ཤས་ཡང་ཁོ་གསར་པ་གསར་པ་འདུག་བྱས་དུས་དེ་འདྲའི་གི་ཉམས་མྱོང་དང་སློབ་སྦྱོང་ཚོ་རག་མ་རག་པ་དེ་འདྲའི་ཐོག་ནས་ཁོ་དཀའ་ངལ་དེ་འདྲའི་འཕྲད་མ་སྲིད་པ་མ་རེད། འདིའི་དཀའ་ངལ་སེལ་ཡའི་ཆེད་དུ་ང་ཚོས་ད་ལྟ་ཊི་བི་གི་ཚོགས་པ་ད་ཁྱད་ལས་པའི་ཊི་བི་ཚོགས་པ་བྱས་བྱས་ང་ཚོས་ལོགས་ཀ་ཅིག་བཟོས་ཡོད། ད་འདི་བཟོས་བྱས་ད་ལོ་གཅིག་གྲངས་འདི་ཡིན་འདུག་ཅིག་འགྲོ་ཡོད་རེད། འདིའི་ནང་ལོགས་ལ་ཡང་ང་ཚོས་ག་རེ་བྱེད་ཀྱི་ཡོད་ལབ་དུས་ཙམ་པ་ཚོགས་པ་འདི་ཁོ་གནས་ས་དེ་བདེ་ལེགས་སྨན་ཁང་ལ་ཡང་གནས་བྱས། གལ་སྲིད་ང་ཚོ་ཊི་བི་མོན་གྷོ་གཞིས་ཆགས་ནས་ཊི་བི་ཅིག་ཐོན་པ་ཡིན་ན་ཛ་དྲག་གི་ཊི་བི་དེ་ཐོན་པ་ཡིན་ན་མོན་གྷོ་གི་ཨེམ་ཆི་ལ་ཡང་ཕར་འབྲེལ་བ་བྱེད། ཡང་མིན་ན་ཨེམ་ཆི་གིས་ང་ཚོ་ཚུར་འབྲེལ་བ་བྱེད། ཊི་བི་གི་སྨན་ཞབས་མཉམ་དུ་འབྲེལ་བ་བྱེད། ཨ་ནི་ཕ་གི་ནས་གློག་པར་དེ་ཚང་མ་ང་ཚོ་དྲ་རྒྱའི་གི་བརྒྱུད་ནས་བཏང་། ཨ་ནི་ཁོ་རང་གི་ནད་པ་ཁོ་རང་གི་ལོ་རྒྱུས་ཚང་མ་དྲ་རྒྱའི་བརྒྱུད་ནས་བཏང་། ཨ་ནི་ནད་པ་མཉམ་དུ་སྐད་ཆ་བཤད་དགོས་ཡོད་ན་ང་ཚོ་འདི་ནས་ཁ་པར་བརྒྱུད་ནས་སྐད་ཆ་བཤད། རྟགས་མཚན་ཚོ་སྐད་ཆ་དྲིས། ཨ་ནི་ནད་པ་གི་ལྗིད་ཚད་ག་རེ་ཡིན་པས། གློག་པར་གྱི་གནས་སྟངས་ག་རེ་རེད། ལུད་པའི་གནས་སྟངས་ག་རེ་རེད། ཁོ་ལ་ཡ་ཨ་ནི་གཞན་དག་གི་ད་མཆིན་པའི་གི་ལས་ཀ་བྱེད་ཕྱོགས་ག་རེ་འདི་ཚང་མ་བལྟས་བྱས། ཨ་ནི་ནད་པ་འདིའི་གི་སྨན་བཅོས་དེ་འདི་འདྲས་བྱས་ན་ཡག་ས་རེད་ཟེར་བྱས། ཨ་ནི་ང་ཚོའི་གི་བསམ་ཚུལ་འདི་ཕར་ཕ་གི་ལ་ཡ་ཕར་ཕུལ། ཨ་ནི་འདི་འདྲས་བྱས་བྱས་ཕ་གི་གི་ས་གནས་ཀྱི་ཨེམ་ཆི་དང་ང་ཚོ་དེ་ལ་ཡ་ད་ལྟ་ཊི་བི་ཁྱད་ལས་ཀྱི་ཚོགས་པ་མཉམ་དུ་མཉམ་རུབ་བྱས་བྱས། ཨ་ནི་ནད་པ་འདིའི་གི་ཆེད་དུ་ཊི་བི་གི་སྨན་བཅོས་འདི་ཁོ་གང་དྲག་དྲག་ཅིག་དང་གང་ད་སྤུས་ཀ་འདི་གང་ལེགས་ལེགས་ཅིག་ང་ཚོས་སྨན་བཅོས་བྱེད་ཀྱི་འབད་བརྩོན་འདི་བྱེད་བསྡད་ཀྱི་ཡོད། ད་འདིའི་ལས་གཞི་འདི་ཕྱིན་བྱས་ལོ་གཅིག་འགྲོ་སོང་། ཁོ་གྲུབ་འབྲས་ཧང་སང་ཡག་པོ་ཐོན་གྱི་འདུག་ནད་པ་ཁོ་རང་ཚོའི་འདོད་པ་ཡིན་ནའི་མང་ཁེངས་ཡོང་འདུག་ག་རེ་བྱས་ལབ་ན་ཁོ་ཛ་དྲག་གི་ཊི་བི་འདི་ཁོ་སྨན་བཅོས་བྱས་ཏེ་མཚམས་མཚམས་ཡང་ཁོ་ཏོག་ཙམ་ཏོག་ཙམ་དེ་འདྲའི་འཁྲུག་དེ་འདྲ་མ་སྲིད་པ་མ་རེད། བྱས་ཙང་འདི་ཨེམ་ཆིའི་ཚོགས་པ་གཅིག་གིས་ཐག་གཅོད་བྱེད་ཀྱི་ཡོད་དུས་ཁོ་ཡང་གཅིག་གིས་ཏོག་ཙམ་འཁྲུག་པ་ཡིན་ན་ཡང་གཞན་དག་དེ་གི་བསམ་ཚུལ་བཤད་བྱས་མཐའ་མའི་མཐར་སྡོམ་དེ་ཁོ་སྨན་བཅོས་དེ་ཡག་པོ་ཅིག་ཆགས་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་ནད་པ་མང་པོ་ཅིག་ད་ད་ལྟ་ཡག་པོ་ཞེ་པོ་ཆགས་བསྡད་ཡོད། དེ་ཡང་ངས་འདུག་མ་ལབ་དུས་ཙམ་པ་དགའ་ཚོར་དང་སྤོབས་པ་འདྲ་བོ་ཅིག་ཏོག་ཙམ་སླེབས་ཡོང་གི་འདུག་ཁོ་དེ་ལ་ཡ་དུས་ཚོད་མང་པོ་ཅིག་བཏང་དགོས་འདུག་དཀའ་ལས་མང་པོ་ཅིག་རྒྱབ་དགོས་འདུག་དེ་ཡིན་ནའི་དེ་ལ་ཡ་ཁོ་མི་མང་པོ་ཅིག་གིས་དཀའ་ངལ་བརྒྱབ་ཡོད་རེད། འདིའི་ང་ཚོ་ཁྱད་ལས་པའི་ཚོགས་པའི་ནང་ལོགས་ལ་ཡ་ང་ཚོའི་ད་ལྟ་བདེ་ལེགས་སྨན་ཁང་ཨེམ་ཆི་ཌོག་ཊར་ཚེ་བརྟན་ལགས་ཡོད་རེད། དེ་ནས་ང་འདིའི་ནང་ལ་ཡོད་རེད། ཨ་ནི་ང་ཚོའི་ས་གནས་ཀྱི་སྨན་པ་ཁོ་རང་འདིའི་ནང་ལ་ཡ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་གྱི་ད་ལྟ་ལས་བྱེད་ཊི་བི་སྒང་ལ་ཡ་ཁྱད་ལས་པ་དེ་འདྲས་མཉམ་དུ་འདིའི་ནང་ལོགས་ལ་ཡ་ཡོད། ཨ་ནི་ཡང་མཚམས་མཚམས་ཡང་ང་ཚོ་དགོས་ཡ་དེ་འདྲ་ཆགས་པ་ཡིན་ན་ཡང་ང་ཚོ་མི་གཞན་དག་དེ་འདྲ་མཉམ་དུ་གོ་བསྡུར་བྱས་བྱས། འདུག་བྱས་བྱས་ང་ཚོས་གྲོས་བསྡུར་བྱས། གྲོས་བསྡུར་ཐེངས་མ་གཅིག་མ་རེད་གཉིས་མ་རེད་འདུག་བྱས་བྱས་ང་ཚོས་ནད་པ་གི་སྨན་བཅོས་འདི་འདུག་ཐག་གཅོད་བྱེད་ཀྱི་ཡོད། ཁོ་ད་ལྟ་ནད་པ་མང་པོ་ཅིག་ང་ཚོ་མོན་གྷོ་ནས་ཡོད། ནད་པ་མང་པོ་ཅིག་སྦེལ་ཀོབ་ནས་ཡོད། ནད་པ་མང་པོ་ཅིག་ང་ཚོ་བདེ་སྐྱིད་གླིང་ཕྱོགས་དེ་ནས་ཡོད། བྱས་ཙང་ད་དེའི་ཁུལ་གྱི་ནད་པ་ཚོ་ང་ཚོ་རྡ་རམ་ས་ལ་ཁུལ་གྱི་ཡིན་དུས་ཁོ་སློབ་གྲྭ་ཁག་ཚོ་ང་ཚོ་དེ་རང་ལ་ཡ་གྲ་སྒྲིག་བྱས་བྱས་ཁོ་གྲོས་བསྡུར་བྱས་བྱས་ཁོ་སྨན་བཅོས་ཚོ་འདུག་ཐག་གཅོད་བྱས་བསྡད་ཀྱི་ཡོད། ཊི་བི་ལས་གཞི་འདི་དང་འབྲེལ་བྱས་ད་ལྟ་ང་ཚོས་ད་ཉེ་བའི་ལོ་གཅིག་ནང་ལོགས་ལ་ཡ་དམིགས་བསལ་ཅིག་ག་རེ་བྱས་ཡོད་ལབ་དུས་ཙམ་པ་ང་ཚོ་ཨེམ་ཆི་བྱས་སྨན་ཞབས་པ་བྱས་ང་ཚོ་ཚང་མ་ཕར་ད་ལྟ་སློབ་གྲྭ་ཁག་དང་ཨ་ནི་དགོན་སྡེ་ཁག་དང་དེ་འདྲས་ལ་ཡ་ཕར་ཕྱིན་བྱས་ཨ་ནི་བརྟག་དཔྱད་བྱས་ཅིག་ང་ཚོས་འགོ་བཙུགས་ཡོད། འདིའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་སློབ་གྲྭ་ཁག་མང་པོ་ཅིག་བྱང་ཕྱོགས་ལ་ཡ་ཕར་ང་ཚོ་ཕྱིན་ཚར་བ་ཡིན། ད་ལྟ་བོད་ཁྱིམ་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་ནས་སམ་བྷོ་ཊ་སློབ་གྲྭ་དང་CST་སློབ་གྲྭ་དང་དེ་མང་པོ་ཅིག་ང་ཚོ་དེའི་ནང་ལོགས་ཕྱིན། ཨ་ནི་དགོན་སྡེ་ཁག་མང་པོ་ཅིག་ལ་ཡ་ཕར་ཕྱིན། ཊི་བི་འདུག་མི་འདུག་བརྟག་དཔྱད་བྱས། གློག་པར་བརྒྱབ། དེ་ནས་ཁ་ལུད་བརྟག་དཔྱད་བྱེད་དགོས་ངེས་ཚོ་ལ་ཁ་ལུད་བརྟག་དཔྱད་བྱས། འདི་ཚང་མ་བྱས་བྱས་ཊི་བི་འདུག་མི་འདུག་དབྱེ་བ་འདུག་དཔྱད་བྱས་ང་ཚོའི་ལས་འགུལ་འདི་ད་ལྟ་བརྩམས་བསྡད་ཡོད། ད་ག་ནང་བཞིན་ད་ང་ཚོ་མོན་གྷོ་གཞིས་ཆགས་ལ་ཡ་ཁོ་ཉེ་ཆར་རང་འགྲོ་ཚར་རེད། དེ་ལ་ཡ་ད་དགོན་སྡེ་ཁག་ཆེ་ཁག་ཚང་མ་ད་ལྟ་འབྲས་སྤུངས་དགའ་ལྡན་འབྲས་སྤུངས་བྱས། ཨ་ནི་འབྲས་སྤུངས་ནང་ལོགས་ལ་ཡ་འབྲས་སྤུངས་སྒོ་མང་དང་ བློ་གསལ་གླིང་བྱས། ཨ་ནི་དགའ་ལྡན་ལ་ཡ་དགའ་ལྡན་བྱང་རྩེ་དང་དགའ་ལྡན་ཤར་རྩེ་བྱས། ཨ་ནི་དེ་དང་འབྲེལ་བའི་དེ་ལ་ཡ་ཁོར་ཡུག་གི་སྨན་ད་དགོན་སྡེ་ཁག་གཞན་དག་བྱས། ཨ་ནི་ད་ལྟ་CST་སློབ་གྲྭ་བྱས། དེ་ཚང་མ་ལ་ཡ་ང་ཚོ་ཊི་བི་ཕར་ཕྱིན་བྱས་ང་ཚོ་ཊི་བི་ན་ཚ་འདུག་མི་འདུག་འདུག་བརྟག་དཔྱད་བྱས་བྱས་ཁོ་ཚང་མ་ལ་ཡ་ཁྱབ་ཡག་གི་ང་ཚོས་ལས་འགུལ་ཅིག་འདུག་སྤེལ་བྱས་བརྟག་དཔྱད་བྱས་བསྡད་ཡོད། ཨ་ནི་ནད་པ་ཡི་ག་ལ་གང་འཚམ་ཅིག་ཐོན་སོང་། ཨ་ནི་འདིའི་གི་ཕན་ཐོགས་འདི་ག་རེ་ཡོང་གི་འདུག་ལབ་དུས་ཙམ་པ་ཁོ་མང་པོ་ཅིག་འདིའི་སྐབས་སུ་ང་ཚོ་ཐོན་དུས་ཙམ་པ་ཁོ་སྨན་ཁང་ལ་ཡ་ཡོང་ཡ་འདི་གལ་སྲིད་ང་ཚོ་ཕར་མ་ཕྱིན་པ་ཡིན་ན་ཁོ་ཟླ་བ་གཉིས་གསུམ་རྗེས་ལ་མ་གཏོགས་མ་ཡོང་ཡ་གི་གནས་སྟངས་དེ་འདྲ་ཡོང་གི་རེད། བྱས་ཙང་འདིའི་བར་དུ་དེ་ལ་ཡ་མི་མང་པོ་ཞེ་པོ་ཅིག་ལ་ཡ་ཊི་བི་འགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ནས་ང་ཚོའི་གི་ནད་གཞི་འདི་གང་སྔ་སྔ་ཅིག་འཇུ་ཐུབ་ཐུབ་ཁོ་ལ་ཡ་སྨན་སྤྲད་ཡ་དེ་ཁྱད་པར་འགྲོ་གི་འདུག་ནད་པ་ཁོ་རང་ལ་ཡ་ཁེ་ཕན་འདུག་སྤྱི་ཚོགས་ལ་ཡ་ཁེ་ཕན་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཁོ་ང་ཚོའི་གི་ལས་གཞི་དེ་སྤེལ་བསྡད་ཀྱི་ཡོད། ང་ཚོ་ད་ལྟ་བདེ་སྐྱིད་གླིང་ཕྱོགས་ལ་ན་ནིང་ལོ་ང་ཚོ་ཕྱིན་པ་རེད། དེ་ལ་ཡ་ད་ལྟ་མ་སུ་རི་སློབ་གྲྭ་ཧོམ་སི་གི་སློབ་གྲྭ་གཉིས་ཀ་ལ་ཡ་འགྲོ་ཡོད་རེད། ཨ་ནི་ད་ག་ནང་བཞིན་བདེ་སྐྱིད་གླིང་ཁུལ་ལ་ཡ་ས་གནས་མི་མང་དང་དེ་ཚང་མ་ང་ཚོས་ཊི་བི་གི་ད་དེ་འདྲའི་ཐོག་ནས་བརྟག་དཔྱད་བྱེད་ཐུབ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ང་ཚོའི་ལས་གཞི་འདི་ཁོ་རྒྱ་ཆེན་པོ་ཅིག་སྤེལ་བསྡད་ཀྱི་ཡོད། ང་ཚོའི་གི་དམིགས་ཡུལ་འདི་ང་ཚོ་བོད་མི་བཙན་བྱོལ་གཅིག་པུ་ཅིག་མ་རེད། ང་ཚོ་བོད་མི་ཁྱོན་ཡོངས་ཀྱི་ནང་ལོགས་ནས་ཊི་བི་གི་ནད་གཞི་འདི་ཁོ་ད་རྩ་བ་རང་ནས་མེད་པ་བཟོ་ཡ་གི་དམིགས་ཡུལ་དང་འཆར་གཞི་འདི་ག་དུས་ཡིན་ན་ང་ཚོ་ལ་ཡ་ཡོད་རེད། དེ་ལ་ཡ་འབད་བརྩོན་ཞུ་གི་ཡིན། ང་ཚོ་མི་མང་ཡིན་ན་རེད། གཞུང་ཡིན་ན་རེད། ཚང་མས་གི་འདིའི་སྒང་ལ་ཡ་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་བདེ་ལེགས་སྨན་ཁང་གི་ཐོག་ནས་ཊི་བི་ལས་གཞིའི་ཐོག་ལ་ཡ་ལས་འགུལ་འགོ་བརྩམས་ཡས་དེ་1980་ཐམ་པའི་ལོ་འགོ་ནས་འདུག་ཚུགས་བསྡད་པ་རེད། དེ་ཚུགས་ཡས་དེ་དེའི་སྐབས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཊི་བི་གི་ན་ཚ་དེ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པའི་ཐོག་ནས་ཚུགས་པ་ཙམ་མིན་པ་ད་ལན་རྡ་རམ་ས་ལ་ཙམ་མིན་པ་ཧི་མ་ཅལ་གྱི་ཁྱབ་ཁོངས་ཚང་མའི་ཐོག་ལ་བདེ་ལེགས་སྨན་ཁང་གིས་གཟིགས་རྟོག་གནང་གི་ཡོད་རེད། དེ་འདྲའི་ལས་གཞི་འདི་ད་ལྟ་མུ་མཐུད་ནས་ཕྱིན་པ་རེད། ད་ལྟ་ཉེ་ཆར་ཆ་བཞག་པ་ཡིན་ན་ཨ་ནི་John Hopkins University་བརྒྱུད་ནས་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཐོག་ནས་ང་ཚོ་ལ་རོགས་དངུལ་ཕོན་ཆེན་པོ་ཞིག་རག་ཡོད་རེད། འདི་རོགས་དངུལ་འདིས་ཊི་བི་གི་ནད་པ་འཚོལ་སྒྲུབ་བྱེད་ཡས་རེད། ནད་པ་བརྟག་དཔྱད་བྱེད་ཡས་རེད། ནད་པ་ལ་སྨན་བཅོས་ཀྱི་མཐུན་འགྱུར་སྦྱར་ཡས་རེད། འདི་འདྲའི་ཐོག་ནས་འདུག་ཟིན་པ་རེད། འདིའི་དངུལ་འབོར་འདི་ཨ་ནི་རྡ་རམ་ས་ལ་ཙམ་མ་ཡིན་པའི་བོད་པའི་སྤྱི་ཚོགས་རང་ལ་ཡ་ཕན་ཁ་ས་ཊི་བི་ཐོག་ལ་ཡ་ལས་ཀ་རྒྱ་ཆེན་པོ་ཞིག་སྤེལ་ཡ་ཆེད་དུ་ཡིན་པ་སོང་ཙང་། བདེ་ལེགས་སྨན་ཁང་གི་ཐོག་ནས་འགན་གཙོ་བོ་འཁྱེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདེ་ལེགས་སྨན་ཁང་ལ་ཡ་སྨན་པ་ཡོད་རེད། ཆ་རྐྱེན་ཡོད་རེད། ད་དེ་ཙམ་མིན་པ་གི་དཔལ་འབྱོར་གྱི་འགྲོ་སོང་བཏང་ཡ་ཡོད་པ་སོང་ཙང་ང་ཚོས་ཁུར་ཆེ་ཞིག་འཁྱེར། འདི་འདྲའི་ལས་འགུལ་འདི་བོད་པའི་སྤྱི་ཚོགས་ནང་ལ་ཡ་ལྷོ་ཕྱོགས་གཞིས་ཆགས་ཁག་རེད། ད་གང་ལྟར་བོད་པའི་ས་ཆ་རྒྱ་ཆེ་ས་ཅིག་ལ་སྤེལ་ཡའི་ཆེད་དུ་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་མཐུན་འགྱུར་ཞུས་བྱས་ང་ཚོ་ལས་འགུལ་འདི་སྤེལ་བཞིན་པ་རེད། ལས་འགུལ་འདི་བརྒྱུད་བྱས་ད་ལྟའི་ཆ་ལ་ཡ་ཊི་བི་རིམ་པ་གསུམ་པའི་སྨན་བཅོས་མགྱོགས་པོ་བཙུགས་ཐུབ་ཡས་ཀྱི་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་GeneXpert Machine་ཟེར་ཡས་ཅིག་ཡོད་རེད། འདི་ཡང་ད་ལོ་ང་ཚོ་རོགས་དངུལ་འདི་བརྒྱུད་བྱས་གཉིས་རག་པ་རེད། འཕྲུལ་ཆས་འདི་བདེ་ལེགས་སྨན་ཁང་ལ་ཡ་ཨེ་སྤོ་ཚོགས་པ་བརྒྱུད་ནས་ཨི་ཊ་ལི་ཚོགས་པ་བརྒྱུད་བྱས་དེ་ནས་ང་ཚོ་ལོ་གཉིས་ཀྱི་སྔོན་ནས་ང་ཚོ་ཉོས་ཚར་བ་རེད། དེ་དུས་ཙམ་པ་མེ་ཤིན་འདི་ལ་ཡ་འཕྲུལ་ཆས་འདི་ལ་ཡ་སྒོར་མོ་འབུམ་26་ཅིག་དགོས་རེད། ད་ལྟའི་གི་འཕྲུལ་ཆས་འདི་བདེ་ལེགས་སྨན་ཁང་ལ་ཡོད་པ་འདི་ལས་ཀྱི་སྤུས་དག་ག་འཕྲུལ་ཆས་གཉིས་སླེབས་བསྡད་པ་འདི་གཅིག་འདོད་རྒུ་གླིང་སྨན་ཁང་གཅིག་བྱས། གཉིས་པ་འདི་ཨ་ནི་འཚོ་བྱེད་སྨན་ཁང་སྦེལ་ཀོབ་ཡ་འདུག་སེ་ཕུལ་བསྡད་པ་ཡིན། འདི་གཉིས་གཉིས་ཕུལ་ཡའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། གཞིས་ཆགས་འདི་གཉིས་གཉིས་ལ་ཡ་མི་འབོར་ཆེ་ཅིག་ཡོད་པ་དང་། ཨ་ནི་འདི་གཉིས་ཐོག་ནས་སྤྱི་ཚོགས་ལ་ཞབས་འདེགས་སྤུས་དག་ག་ཞུ་ཐུབ་ཡ་ཆེད་དུ་འདུག་སེ་རེད། དེ་དེ་བཞིན་གྱི་ལས་གཞི་འདི་བརྒྱུད་བྱས་མོ་ཊ་གཉིས་ཉོ་ཡས་ཀྱི་རོགས་དངུལ་ཡོད་རེད། དེའི་ནང་ནས་གཅིག་ལྷོ་ཕྱོགས་གཞིས་ཆགས་ཧུན་སུར་རབ་རྒྱས་གླིང་གི་སྨན་ཁང་ལ་ཡང་ཉོ་ཡས་བྱས། དེ་ཙམ་མིན་པའི་སྨན་ཁང་གི་ཁ་ལོ་བའི་གི་གསོལ་ཕོགས་རེད། མོ་ཊའི་གི་འགྲོ་གྲོན་རེད། དེ་གས་ཚང་མ་ལོ་ལས་གཞི་འདི་བརྒྱུད་ནས་ཕུལ་ཡས། ལས་གཞི་འདིའི་ནང་ནས་སྨན་ཁང་གི་སྨན་ཞབས་རེད། ཨེམ་ཆི་རེད། དེ་འདྲའི་ཁག་དྲུག་བདུན་ཅིག་གི་གསོལ་ཕོགས་ཡས་མཐུན་འགྱུར་བྱས་བྱས། གང་ལྟར་འཛམ་གླིང་འཕྲོད་བསྟེན་ཚོགས་པའི་གི་དངུལ་འདི་Hopkins University་གི་ཁྱད་ལས་པ་རེད། ཁོང་ཚོ་བརྒྱུད་བྱས་ང་ཚོ་དེ་སྨན་བཅོས་བྱེད་ཀྱི་མཐུན་རྐྱེན་རག་པ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཊི་བི་གི་ལས་གཞི་ཚགས་ཚུད་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་དགེ་མཚན་ཆེན་པོ་ཞིག་ཡོང་གི་རེད་བསམ་པའི་གི་ང་ཚོ་སྤོབས་པ་དང་གདེང་ཚོད་འདུག་སེ་ཡོད་ཞུ་ཡ་ཡིན། ད་རིང་ང་འདི་ཊི་བི་གི་ནད་གཞི་འདི་སྒང་ལ་ཡ་དོན་ཚན་གལ་ཆེ་ཁ་ཤས་ཅིག་ཞུ་ཡ་ཡོད། དེའི་ནང་དེ་ཐོག་མར་དེ་ང་འདི་ཞུ་འདོད་བྱུང་། ད་ཊི་བི་ནད་གཞི་འདི་སྤྱིར་བཏང་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་བོད་ཕྱི་ནང་གཉིས་ཆར་ལོག་ཐོག་ནས་ཅིག་ཚང་མས་ཡོངས་གྲགས་ཀྱི་ད་མཁྱེན་མཁན་རེད་བྱས་ནས། ད་ཡང་གནས་ཚུལ་འདི་ཞིབ་ཕྲའི་ཐོག་ནས་མཁྱེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཤག་ལྷག་དོན་དུ་འདིའི་ནད་གཞི་འདི་ཨ་ནི་འགོས་ནད་ཀྱི་ནད་གཞི་ཅིག་ཡིན་དུས་ཀ་ནས། མི་མང་ནང་ལ་ཁག་ཅིག་གིས་འདི་ལྷོད་ཡངས་རེ་ཞིག་བཏང་གནང་གི་འདུག་ཡང་ཁག་ཅིག་གིས་ཡང་དབུ་མ་ཚོས་པའི་ཐོག་ནས་དོན་ དོན་མེད་ཐོག་ནས་ཡང་དཀའ་ངལ་ཆེ་རུ་འགྲོ་ཡ་བཟོ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་མཁྱེན་དགོས་ཡ་གཙོ་བོ་ར་དེ་ཨ་ནི་ཊི་བི་ནད་གཞི་དེ་ཨ་ནི་ལུས་ཀྱི་ནང་ད་ཅིག་དབང་པོ་ཚང་མ་ལ་ཁྱབ་ཐུབ་ཡ་གི་ན་ཚ་ཅིག་རེད། དེའི་ནང་ནས་ད་ནང་གསེས་ནས་ད་ཁྱབ་ཆེ་ཤོས་དེ་གློ་བ་ན་ཚ་ཡིན་དུས་ཀ་ནས་ད་འགོས་ས་དེ་ད་གློ་གི་ནད་གཞི་ཐོག་ནས་འགོས་ཀྱི་ཡོད་རེད། དེའི་གི་འགོས་སྟངས་ར་དེ་ནི་ཨ་ནི་གློ་བརྒྱབ་བྱས་འགོས་ཀྱི་ཡོད་དུས་ཀ་ནས་ཨ་ནི་ཅིག་ཁ་རས་དཀྲིས་དགོས་ཡ་དང་གློ་བརྒྱབ་དུས་ཀ་ནས་ཁ་བཀབ་དགོས་ཡ་དེ་ད་ཅིག་མི་གཞན་པ་ལ་མ་འགོས་ཡ་གི་ཐབས་ལམ་ར་ཞིག་རེད། དེ་འདྲ་ཡིན་དུས་ཀ་ནས་ཡང་ད་ལྟ་ངས་ཞུས་པ་ནང་བཞིན་རེད། དོན་མེད་ཐོག་ནས་ཧ་མ་གོ་ཡ་ར་དེ་ཚོ་ནི་ཁ་ཤས་ཀྱིས་ཅིག་གིས་ད་ཁ་ལག་ཟ་སའི་ཅིག་ཕོར་པ་བཟོ་བ་དང་ད་ག་ནང་བཞིན་ཐུར་མ་དང་དེ་འདྲས་ཅིག་ད་མི་ལ་ཅིག་ཕ་གིར་ཐུག་འཕྲད་ར་བྱས་པའི་གཞུག་གུ་ལམ་རྒྱག་འཁྲིས་ལ་བསྡད་པའི་ཙམ་གྱིས་ཨ་ནི་འགོས་ཀྱི་རེད་ཟེར་ཡ་དེ་རྩ་བ་ཉིད་ནས་དེ་འདྲ་བྱེད་ཅིག་འགོས་ཀྱི་ཡོད་མ་རེད། ཕ་རོལ་པོ་དེ་ཨ་ནི་གློ་བརྒྱབ་ཊི་བི་འགོས་ནད་ན་ཚ་ཅིག་ཡིན་པས་ན་ད་དེའི་མཉམ་དུ་དུས་ཡུན་ཨ་ནི་ཆུ་ཚོད་ཁ་ཤས་ཤིག་བསྡད་པ་ཡིན་ནའི་ཨ་ནི་འགོས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཀ་ནས་འདིའི་ཐོག་ནས་ཚང་མས་ཐུགས་སྣང་གནང་དགོས་ཡ་གཅིག་བྱས། གཉིས་པ་དེ་ཨ་ནི་སྨན་བཅོས་གནང་བཞིན་པ་དེ་ཚོས་གསོལ་སྨན་དེ་ཨ་ནི་ཉི་མ་གཅིག་མ་ཆད་པ་ཅིག་ད་མཆོད་དགོས་ཡ་དེ་གནད་འགག་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན། གསོལ་སྨན་དེ་ཨ་ནི་ཉི་མ་གཅིག་མཆོད་ཡང་ཉི་མ་ཁ་ཤས་ཤིག་བར་དུ་བཞག་ཡང་དེ་འདྲས་བྱས་ཡང་བསྐྱར་དུ་མཆོད་དེ་འདྲས་བྱས་བྱས། བར་དུ་དེ་ཨ་ནི་ཆད་བྱས་ཨ་ནི་དུས་རྒྱུན་དུ་མཆོད་དགོས་ཡ་གི་དུས་ཚོད་དེའི་སྒང་ལ་མ་མཆོད་པ་ཡིན་ན། ནད་འབུ་དེ་གི་ཨ་ནི་ནུས་ཤུགས་ར་དེ་ཨ་ནི་སྨན་གྱིས་གླགས་མ་ཁེལ་བྱས་བྱས་ཨ་ནི་དེ་འདྲས་བྱས་བྱས་ཨ་ནི་སྨན་གྱིས་ཨ་ནི་ན་ཚ་དེ་ལ་མ་ཟུག་བྱས་བྱས་ནད་གཞི་དེའི་ཐོག་ནས་ད་ཚད་ཅིག་ད་མཐོ་པོ་ར་སླེབས་བྱས་དེ་ལ་ད་MDR་ཟེར་ཡ་དེ་དེ་འདྲས་ཅིག་ཆགས་འགྲོ་གི་རེད། དེ་འདྲས་ཡིན་དུས་ཀ་ནས་སྨན་དེ་ཨ་ནི་མཆོད་དགོས་ཡ་ཉི་མ་དེ་ནས་ཏག་ཏག་ར་བྱས་བྱས་ཅེས་མ་ཆད་བྱས་བྱས་མཆོད་དགོས་ཡ་གཅིག་བྱས། གཉིས་པ་དེ་དུས་ཡུན་དེ་ཟླ་བ་6་ཡིན་ནའི་རེད། ལོ་གཅིག་ཡིན་ནའི་རེད། ལོ་གཅིག་དང་ཕྱེད་ཀ་འདི་གི་ད་དུས་ཡུན་མི་འདྲ་མི་འདྲ་ཁ་ཤས་ཡོད་རེད། ན་ཚ་ལས་དཔག་པའི་དེ་འདྲ་ཡིན་དུས་དེ་ཆ་ཚང་ཅིག་ད་གཞུང་སྐྱེལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ད་ལྟ་ཡང་ང་ཊི་བི་ནད་གཞི་ཐོག་ནས་སྨན་བཅོས་བྱེད་སའི་ཡུལ་དེ་སྐོར་ལ་ཅིག་ཞུ་ཆོག་ཅིག་ཊི་བི་ནད་གཞི་དེ་དཔེར་ན་ང་ཚོ་སྐྱབས་བཅོལ་ནང་ལ་བཞུགས་པའི་རིང་དེ་ཨ་ནི་སྨན་བཅོས་གནང་ས་ཅིག་སྨན་ཁང་དང་ཡང་ཅིག་ཆེ་ཆུང་འདྲ་མིན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གཞུང་གི་སྨན་ཁང་ཡོད་རེད། སྒེར་གྱི་སྨན་ཁང་ཡོད་རེད། ད་གཞུང་ཞུ་དུས་ག་རྒྱ་གར་གཞུང་ཞུ་གི་ཡོད་རེད། ད་ག་ནང་བཞིན་སྒེར་གྱི་སྨན་ཁང་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་གི་ཡང་ཅིག་འཕྲོད་བསྟེན་ལྷན་ཁང་འོག་ལ་ཅིག་ད་ཁྱབ་ཁོངས་འོག་ལ་སྨན་ཁང་དང་ཡན་ལག་སྨན་ཁང་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་ནད་པའི་རྩིས་གཞིའི་ཐོག་ནས་ང་ཚོས་ཐུགས་སྣང་ག་རེ་གནང་དགོས་རེད་ཟེར་ན། སྨན་བཅོས་གནང་ས་དེ་བྱུང་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་ཁྱབ་ཁོངས་འོག་ལ་སྨན་ཁང་ཅིག་ནང་གནང་ཐུབ་ན་ད་ཡག་ཤོས་རེད་བསམ་གི། གང་ཡིན་ཟེར་ན་དེའི་གི་སྨན་བཅོས་ཀྱི་གནས་ཚད་དེ་ཚོ་ཨ་ནི་ཚད་ཧ་ལས་པ་མཐོ་པོ་ཡོད་རེད། སྨན་བཅོས་ཀྱི་ཐོག་ནས་ཨ་ནི་གཅིག་པོ་ཞུ་གི་མེད། ན་ཚ་དེ་རྩད་གཅོད་ཐོག་ནས་ལས་ང་ཚོ་དེང་སང་ཅིག་ད་འཕྲུལ་ཆས་ཐོན་གསར་ཤོས་དེ་ཚོ་ཨ་ནི་ང་ཚོ་རྩར་ཡོད་རེད། དེ་ཡིན་དུས་ག་ནས་ནད་གཞི་དེ་གང་མགྱོགས་མགྱོགས་སྔ་སང་སང་ནས་ང་ཚོ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་སྨན་བཅོས་ཀྱི་ཨ་ནི་དེ་ག་བརྟག་དཔྱད་ཀྱི་ཉམས་མྱོང་ཞུ་ནའི་རེད། ད་ག་ནང་བཞིན་སྨན་བཅོས་ཀྱི་ཨ་ནི་སྨན་གྱི་ཅིག་ད་སྤུས་ཚད་ཟེར་ནའི་རེད། དེ་ཚོ་ཚད་མཐོ་ཤོས་དེ་ཡོད་དུས་ག་ནས་སྨན་བཅོས་གནང་ས་དེ་གལ་ཆེ་ཤོས་ང་ཚོའི་རྩར་ཕེབས་དགོས་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་གལ་སྲིད་ང་ཚོའི་རྩར་ཕེབས་མ་ཐུབ་པའི་རྒྱུ་མཚན་མང་པོ་ཡོང་སྲིད་ཀྱི་རེད། བོད་མི་མང་པོ་ཅིག་གིས་ད་ས་གནས་མང་པོ་ཅིག་ལ་ད་ཅིག་ཚོང་གི་ཐོག་ནས་ཡིན་ནའི་རེད། ལས་གཞི་འདྲ་མིན་ཐོག་ནས་མར་ཨ་ནི་ས་ཁུལ་རྒྱ་གར་ས་ཁུལ་དང་བལ་ཡུལ་དུ་བ་ག་ས་ག་ལ་ཕེབས་དགོས་དུས་ག་ནས་ཨ་ནི་ཚང་མ་ང་ཚོའི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཁྱབ་ཁོངས་འོག་ལ་སྨན་ཁང་དེ་ལ་ཕེབས་མ་ཐུབ་པ་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཡིན་དུས་ག་ནས་ཨ་ནི་རྒྱ་གར་གཞུང་གི་སྨན་ཁང་དེ་འདྲ་ལ་ཨ་ནི་དམིགས་བསལ་ཊི་བི་གི་ནད་གཞི་སྨན་བཅོས་གནང་ཡ་དེ་ཚོ་ལ་ཕེབས་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། སྒེར་པའི་སྨན་ཁང་ཐད་དུས་ག་ནས་ཨ་ནི་ཁོ་ཚོའི་སྨན་བཅོས་དེ་ཚོ་ཏག་ཏག་མ་བསྡད་པ་སོགས། ད་ག་ནང་བཞིན་ན་ཚ་ཡི་ལམ་རྐྱང་རྩད་མ་ཆོད་པ་སོགས། རྩད་ཆོད་པ་ཡིན་ནའི་རེད། ཡང་ཅིག་ག་ལམ་སྟོན་ཏག་ཏག་མ་གནང་བ་སོགས་དེ་འདྲ་བྱས་བྱས་འཐུས་ཤོར་འགྲོ་ས་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ག་ནས་འདིའི་རིགས་འདི་ངས་ད་ལྟ་གོང་ལ་ཞུས་པ་ནང་བཞིན་བྱས་དགོངས་པ་འཇགས་རོགས་གནང་ཞེས་བྱས་འདི་ཞུ་ཡ་ཅིག་ཡིན། ཊི་བི་ན་མཁན་ནང་ལོགས་ལ་ནད་གཞི་འདིའི་ཐོག་ནས་རིམ་པ་ཁ་ཤས་ཅིག་ཡོད་རེད་ད། རིམ་པ་དམའ་ཤོས་འདིའི་ནང་ལ་ད་ཅིག་གི་ནད་འབུ་འདི་སྨན་གྱི་ཐོག་ནས་ཨ་ནི་ཅིག་གི་སྨན་རིམ་པ་དང་པོ་དེ་ཚོ་ཆ་ཚང་ཨ་ནི་ནུས་པ་བཟོ་ཐུབ་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་ཅིག་ནད་གཞི་ཚབས་ཆེར་འགྲོ་དུས་ག་ནས་ཨ་ནི་སྨན་དེ་སྔས་དེ་ཅིག་གི་ཐོག་མར་བཏང་བསྡད་དེ་ཚོའི་ནང་ནས་ཨ་ནི་སྨན་རིམ་པ་གཉིས་ལས་མང་ཙམ་ཅིག་ལས་ཨ་ནི་ནུས་པ་མ་བཟུང་ཡའི་གནས་ཚུལ་ཅིག་ཆགས་སྲིད་ཀྱི་རེད། དེ་འདྲ་ཆགས་དུས་ག་ནས་ ཨ་ནི་སྨན་རིམ་པ་གཉིས་ལས་མང་ཙམ་ཅིག་ག་ལེ་ག་ལེ་ག་ལེ་བྱས། དེ་ལས་ཨ་ནི་ད་དུང་གསུམ་བཞི་ལྔ་དྲུག་བདུན་བརྒྱད་དེ་འདྲ་བྱས་བྱས་རྦད་དེ་ཡང་སྨན་རིམ་པ་མང་པོ་ཅིག་ལས་ནུས་པ་མ་བཟོ་ཡ་ཅིག་ཆགས་འགྲོ་དུས་ཀ་འདིའི་རིགས་ལ་ང་ཚོས་MDR་ལབ་ཀྱི་ཡོད་རེད་ད། ད་འདི་འགོས་སྟངས་འདི་ཐོག་ནས་ཡང་ཅིག་གསལ་བཤད་ཞུ་དགོས་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན། མི་མང་ཆེ་གིས་བསམ་དུས་ཀ་ནས་ཨ་ནི་དང་པོ་ཊི་བི་འཇུས་ཚར་དུས་ཀ་ནས་རིམ་པ་དང་པོ་དུ་བ་སླེབས། དེ་ནས་ཨ་ནི་གཞི་ནས་གཉིས་པ་གསུམ་པ་དེ་འདྲ་ཞིག་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད། ཡིན་ནའི་རིམ་པ་མཐའ་མ་དེ་MDR་ན་ཡ་དེ་འདྲའི་གཅིག་གིས་ཨ་ནི་མི་ཊི་བི་མེད་ཡ་གཅིག་ལ་ན་ཚ་དེ་ཕར་སྤྲད་པ་ཡིན་ན། མི་སྤྲད་སའི་ཡུལ་དེ་མི་དེ་ཊི་བི་ན་དུས་ཀ་ནས་ཐེངས་དང་པོ་ན་བ་རེད་བྱས་ནས། དང་པོ་ན་དུས་ཀ་ནས་ཤ་རྒྱགས་ཁོ་ར་ཨ་ནི་རིམ་པ་མཐོ་ཤོས་དེ་ག་ནས་སླེབས་ཚར་བ་རེད་ད། དེ་འདྲ་ཡིན་དུས་ཀ་ནས་འདི་ཧ་ལས་པ་ཅིག་ད་ཚབས་ཆེན་པོ་དང་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་ད། དེ་འདྲ་ཡིན་དུས་ཀ་ནས་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཐུགས་སྣང་གནང་དགོས་ཟེར་དུས་ཀ་ནས། ཊི་བི་ནད་པ་མཉམ་དུ་འབྲེལ་བ་བྱུང་མྱོང་རྒྱུ་དེ་འདྲའི་མི་དེ་འདྲ་ཡིན་མིན་ནི་ངེས་པར་དུ་ཨ་ནི་བརྟག་དཔྱད་གནང་ག་ཕེབས་དགོས་པ་གཅིག་བྱས། གཉིས་པ་དེ་ཨ་ནི་ཡང་གལ་སྲིད་ནད་པ་དེ་འདྲ་མཉམ་དུ་འབྲེལ་བ་བྱུང་ཡོད་ན། ཨ་ནི་ནད་པ་དེ་སྨན་བཅོས་ག་རེ་གནང་གི་ཡོད་མེད་དང་། ད་ག་ནང་བཞིན་སྨན་གྱི་ན་ཚའི་གི་ཨ་ནི་རིམ་པ་དེ་ཚོ་ག་པར་སླེབས་ཡོད་མེད་ཐུགས་རྒྱུས་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ཨེམ་ཆི་དེ་ལ་ཡང་ཅིག་གོ་བརྡ་སྤྲད་གནང་ཡོང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གང་ཡིན་ཟེར་ན་འདི་ཨེམ་ཆིས་ཧ་མ་གོ་བ་ཡིན་ན། འཕྲུལ་ཆས་དང་ཨ་ནི་བརྟག་དཔྱད་ཀྱི་ཨ་ནི་མཐུན་རྐྱེན་ཆ་ཚང་འདང་མེད་ན། ཨ་ནི་སྨན་བཅོས་དཀྱུས་མ་དེ་དང་པོ་རག་བྱས། ཨ་ནི་ན་ཚ་ཚབས་ཆེན་པོ་ཡིན་པ་དེ་ཨ་ནི་ཟླ་བ་ཁ་ཤས་གཞུག་གུ་མ་གཏོགས་མ་ཤེས་པ་བྱས་བྱས་ལས་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེའི་བར་དུ་དེ་ནད་པ་དེ་འཐུས་ཤོར་ཕྱིན་ན་དཔེ་ཟ་གི་རེད། དེ་ཡིན་དུས་ཀ་འདིའི་ཐོག་ནས་ཨ་ནི་དམིགས་བསལ་ཐུགས་སྣང་ཞིག་གནང་རོགས་གནང་ཞེས་བྱས་ཨ་ནི་རེ་འདུན་ཞུ་བ་ཡིན།